དགོང་མོ་བདེ་ལེགས་རྣམ་པ་ཚང་མ། ད་སྐད་ཡོད་མེད་ཧ་མ་གོ་གི་ཅིག་མྱི་ཟིག་ཡོང་ནི་ཡོད་ད་བསམ་སྒུག་བསྡད་ཡིན་པ། སྐད་གསལ་བོ་འདུག་ཡི་གསལ་བོ་ཡོད་ན། སྙིང་དམར་ཅིག་ནང་གི། མིན་ན་མཐེ་མོང་ཅིག་དང་མིན་ན་སྙིང་དམར་ཅིག་རྟགས་ཟིག་རྒྱག་གི་གོ་ཅིག་སྐད་གསལ་བོ་ཡོད་ན། སྐད་གསལ་བོ་འདུག་ཡི། སྐད་གསལ་བོ་མེད་ན་གོ་ནི་མི་འདུག་ལྟ་རྒྱག་ནི་མི་འདུག་ཨོ་བཀའ་དྲིན་ཆེ། རྣམ་རྒྱལ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། སྐད་ཡག་པོ་ཡོད་ས་རེད། ཨོ་དེ་ནས་ངའི་ངོ་དེབ་ཐོག་གི་ཨ་ནི་དྲ་གྲོགས་ལྷན་རྒྱས་རྣམས་ལ་མཚན་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། རྒྱུན་རིང་པོ་ཟིག་ག་ད་ཐད་གཏོང་བ་ཡོང་མེད། ཨ་ནི་ཡོང་དགོས་སྐྱེ་ད་མ་གི་ཡོང་ཡག་གི་དུས་ཚོད་ད་མ་རག་གི། དེ་རིང་རང་ཤར་ཤར་ཟིག་ཡོང་། དེ་རིང་ཕྱི་དྲོ་འདྲ་བོ་རེད། དེ་གི་ད་ང་ཚོ་སྐབས་18པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་འོས་མི་ད་འོས་ཤོག་འདེམས་ལ་ཉེ་བའི་ད་མཐའ་མ་གི་འོས་ཤོག་དེ་ད་སླེབས་ལ་ཉེ་བའི་སྐབས་འདི་ལ་ཨ་ནི་རང་ཉིད་ཀྱི་བསམ་ཚུལ་ཙིག་མོ་བཤད་ན་འདོད་སོང་། དེ་གི་ཡོང་ཡིན། ད་མི་གཞན་པ་ང་ཅིག་བཤད་ཀྱི་མེད། ད་བསམ་བློ་མང་པོ་བཏང་སྟེ་བསམ་བློ་མང་པོ་བཏང་སྟེ་དེ་ཅིག་སོ་སོ་གི་བསམ་ཚུལ་དེ་ཅིག་བཤད་དགོས་བསམ། ཁ་རྩང་སྔོན་མ་ངས་ཐད་གཏོང་ཟིག་ཡིན་ན་ཅིག་བཤད་ཡིན། དེ་རིང་ཡང་བསྐྱར་དུ་བཤད་ཡ་ཡིན། བསྐྱར་དུ་ཆི་ཟིག་བཤད་ཡིན་ཟེར་ན་ང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྒང་ཡིན། གཞན་པ་གི་ཁུ་ཟིག་བཤད་ཡ་མེད་ཟེར་དེ་ཡིན། དེ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་སྒང་དེ་དང་པོ་མ་བཤད་གོང་ལ་ང་ཚོ་ཁ་རྩང་ཉིན་ཆར་མཇུག་བསྡུས་མ་ཐག་པ་ཨ་ནི་ང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་མཇུག་རྫོགས་ནོ་གི་དེའི་ཁ་ཐུག་ལ་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་གི་ད་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ཀ་གི་བཀའ་མོལ་གནང་ནོ་དེ་དང་འཕྲོ་ནས་སྐད་ཆ་ཟིག་བཤད་སྙིང་བྲོ། དཔེ་ཅང་ཡིན་པ་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་གོ་མེད། ང་ཚོས། དེ་ཟིག་གོ་རྣམ་པ་ཚང་མ་ངས་འདི་བརྙན་འདི་ཞིག་བཏང་དགོས་བསམ་སོང་། ད་ཡིན་ན་བརྙན་འདི། གནས་ཆུང་སྤྲུལ་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ནི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། གནས་ཆུང་སྤྲུལ་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ནི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། གནས་ཆུང་སྤྲུལ་གནས་ཀྱི་ཞལ་བཞེས་དེ་ལ་ཡ་གནས་ཆུང་ཡིན་པ་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་ད་འདི་དགེ་ལུགས་སྤྱི་འཐུས་གཉིས་ཀྱིས་ཁ་རྩང་ཚོགས་ཚར་མ་ཐག་གི་ཨ་ནི་སྐབས་17པའི་གི་སྤྱི་འཐུས་གྲོས་ཚོགས་མཐའ་མ་གི་ཐོག་ལ་གྲོས་ཚོགས་ར་བ་ནང་ལ་ཨ་འབྲུག་ཚེ་བརྟན་གྱིས་གཙོ་ཡིན་ནི་སྐད་གསང་མཐོན་པོ་ཡིན་ནི་ཨ་ནི་གནས་ཆུང་ཆོས་རྒྱལ་གྱིས་འདི་ཅན་པོ་བརྩི་ཐུབ་ཀྱི་མི་འདུག་ཟེར་ནས་སྐད་གསང་མཐོན་པོས་གྲོས་ཚོགས་ར་བ་ནང་སྐད་ཆ་བཤད་སོང་། དེ་ཏག་ཏག་བསྡད་མ་སོང་བསམ་སོང་། དེ་ནས་རྒན་ཀོའུ་ཕན་དེ་གས་ད་ང་འདི་བྱེད་ཐུབ་ཀྱི་མི་འདུག་ཟེར་ན་གནས་ཆུང་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཟེར་སྐད་ཆ་བཤད་ཡོང་གི་འདུག་ངས་བཤད་འདོད་པ་དེ་ག་རེ་ཡིན་ཟེར་ན་ཨ་ནི་ཁོ་གཉིས་ལ་འོས་འཕེན་པ་གི་དགེ་ལུགས་ཀྱི་གདན་ས་ཁག་གི་གཙོ་བྱས་པའི་དགེ་ལུགས་པའི་གྲྭ་བཙུན་སྔགས་གསུམ་ཡོངས་རྫོགས་ལ་བསམ་ཚུལ་ཟིག་དང་འབོད་སྐུལ་ཟིག་ཡིན། དེ་ཆི་བ་ཟེར་ན། ཁོང་གཉིས་ཀྱིས་ཁ་རྩང་སྔོན་མ་གདན་ས་དེའི་བླ་སྤྱི་འབྲས་སྤུངས་ཀྱི་བླ་སྤྱི་གི་འདུ་ཁང་ནང་ལ་ཨ་ནི་ཁོང་གཉིས་ཀྱི་ཁ་དར་ཁོ་རང་ལ་རྒྱབ་སྐྱོར་ཡིན་ནི་གྲྭ་པ་དེ་ཚོ་གི་ཁ་དར་བཏང་ངས་ཅིག་འདི་དེ་ཁོང་གཉིས་ཀྱི་ནི་གི་དགོན་པ་གྲྭ་ཚང་གི་ཐག་གཅོད་དེ་ལ་ཁས་བླངས། ཨ་ནི་སྨན་ཟ་ཟ་རྩི་འཐུང་འཐུང་ཡི་ཁས་བླངས་ཡོང་རེད། དེ་གི་ད་ད་རེས་གྲོས་ཚོགས་ནང་མི་སུ་ར་ཡོང་བ་ནི་ཁ་ནང་གི་སྐད་ཆ་བཤད་ནི་ཁས་བླངས་ནི་དེ་ཁ་ནང་གི་ལུང་པ་མ་ཡར་གོང་ནས་སུ་ར་གྲོས་ཚོགས་ར་བ་ནང་ཡོང་འདི་འདྲའི་སྐད་གསང་མཐོན་པོ་ཅིག་བཤད་དང་དེ་ནི་འདི་ཏག་ཏག་བསྡད་གི་འདུག་ཨེ་ཟེར། དེ་ངས་ཁྱེད་རྣམ་པ་དགེ་འདུན་པ་རྣམས་ལ་དྲི་བ་ཡིན་ར། ཕྱོགས་གཅིག་ནས་དགེ་འདུན་འདྲ་སློབ་མ་གྲྭ་ཚང་གི་བྱ་བ་དེ་ཁས་ལེན་ཡིན་ཟེར། ཕྱོགས་གཅིག་ནས་བརྩི་གི་མེད་ཟེར། དེ་ད་ཁས་ལེན་གི་མིན། གནས་ཆུང་ཆོས་སྐྱོང་གི་བཤད་ནོ་ཁས་ལེན་གི་མིན་བརྩི་གི་མིན་ཟེར་ན་ཨ་ནི་སྐད་གསང་མཐོན་པོ་ཡིན་ན་བཤད་ས་དེ་ག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བ། གྲོས་ཚོགས་འདི་ཆུང་ཆུང་མ་རེད། ད་ང་ཚོ་ཡང་ནས་ཡང་དུ་བཤད་གི་ད་བོད་མི་ས་ཡ་དྲུག་གི་བདེ་སྡུག་གླེང་ས་གི་རྐུབ་བཀྱག་དེ་རེད། འདིའི་ཐོག་གི་དངོས་གནས་བཤད་ན་ཡ་རབས་བཟང་སྤྱོད་ལྡན་མི་ཨ་ནི་དངོས་གནས་དྲང་གནས་གི་མྱིང་དོན་མཚུངས་པ་གི་དགེ་བཤེས་ལྷ་རམས་པ་ཟིག་ཡིན་ན་སྐད་ཆ་འདི་ཚོ་འདིའི་སྡིངས་ཆ་འདིའི་ཐོག་ན་བཤད་ཡ་མ་རེད། རྒྱུ་མཚན་ཅི་ཟིག་བྱས་ན་ཁོང་གཉིས་ཀྱི་སྐད་ཆ་འདི་འདྲ་ཅིག་བཤད་བཞག་དུས་ག་ན་ཨ་ནི་ལྟ་མཁན་གི་མང་ཚོགས་ལ་ཆི་མོ་ཟིག་དོགས་པ་འཇོག་གི་རེད། མང་ཚོགས་ཀྱི་སེམས་ཁམས་ལ་ཆི་མོ་ཟིག་རྡོག་རྫིས་བཏང་གི་ཡོད་རེད། སེར་སྐྱ་ཕོ་མོ་མེད་པ་བོད་ཕྲེང་བ་འཛིན་ནི་ཟིག་འདི་ཧ་ལམ་གནས་ཆུང་ཆོས་རྒྱལ་ར་ཅིག་མི་བརྩི་ནི་ཡོད་ད་ཡོད་ཀྱི་རེད། ད་གང་ལྟར་བརྒྱ་ཆ་ཉུང་ཤོས་འདྲ་ཡིན་གྱི་རེད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། དེ་ཡིན་དུས་ད་གྲོས་ཚོགས་ར་བ་ནང་ལ་འདི་འདྲའི་སྐད་གསང་མཐོན་པོ་བྱས་ནས་བཤད་ཡོང་དུས་ད་སོ་ལ། ད་སླེབས་ལ་ཉེ་བའི་སྤྱི་འཐུས་འོས་བསྡུ་འདིའི་ཁྲོད་ན་དགེ་འདུན་པ་ཚང་མ་གི་ཡང་བསྐྱར་དུ་འདི་གཉིས་ལ་ཡ་ར་ཁྱེད་རྣམ་པས་ཡང་བསྐྱར་དགེ་ལུགས་ཀྱི་སྤྱི་འཐུས་དག་ལ་གཅིག་བསྐྱལ་བཞག་པ་ཡིན་ན། ངས་རང་ཤུགས་ཀྱི་དགེ་འདུན་པ་ལ་ཨ་ནི་མང་ཚོགས་ཀྱི་ཡིད་ཆེས་དད་པ་བརླག་ཡ་གི་གཙོ་བོ་ཟིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཆགས་ཀྱི་ཟེར་བའི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། ཨ་ནི་ཁོང་ཚོ་ཡ་ར་རྐུབ་བཀྱག་སྒང་བཞག་ནི་དེ་ཁྱེད་པ་དགེ་འདུན་པ་རྣམ་པ་རེད། ད་གྲྭ་མང་འདི་ཚོ་རེད། གྲྭ་མང་གི་འོས་ཤོག་བླུགས་ནས་ཁོ་གཉིས་ཡ་ར་རྐུབ་བཀྱག་ཐོག་འགྲོ་གི་ཡོད་རེད་མ་གཏོགས་དེ་མིན་སུ་གཅིག་གི་ཡོད་གི་སྤྱི་འཐུས་གྲོས་ཚོགས་ར་བ་ནང་ན་སྐྱེ་ཐུབ་ནི་མྱི་གཅིག་ག་ཡོད་ནི་མ་རེད། ཡིན་ན་ཁྱོད་ཚོ་གི་ཆི་ཟིག་གི་ཕྱོགས་དུ་བསམ་བློ་བཏང་ངེ་བླུག་གི་ཡོད་མེད་ད་དངོས་གནས་དྲང་ནས་བསམ་མི་ཤེས་ཡོད་རེད་ཤག་རྒྱུ་མཚན་ཆི་ཟིག་རེད་ན། ཁོ་གཉིས་ཀའི་ནང་རྩ་བའི་བླ་མ་ལ་བརྩི་མི་དགོས། དགོན་པ་གྲྭ་ཚང་ལ་བརྩི་མི་དགོས། མང་ཚོགས་ལ་ནི་བརྩི་མི་དགོས། དགེ་འདུན་པ་ལ་ནི་བརྩི་མི་དགོས། དངོས་གནས་བཤད་ན་ང་ཚོ་གི་ཅིག་སྲུང་མ་ཟེར་ཡ་དེ་ད་ཅིག་བོད་པ་གི་ཟིག་ཡིན་ནས་བཟུང་སྟེ་ལྷ་སྲུང་མ་ཁས་མི་ལེན་ནི་ཟིག་ཡོད་མ་རེད། གནས་ཆུང་ཆོས་རྒྱལ་ཆེན་མོ་ཟེར་ཡ་དེ་ད་ག་ཟིག་གི་ང་ཚོ་ད་ལྟ་བཙན་བྱོལ་ཡོང་ནས་འགྲུབ་བཞག་ནི་ཟིག་ད་དེ་མོ་ཟིག་རྩ་བ་ཉིད་ནས་མ་རེད་བ། དེའི་སྐོར་ངས་འགྲེལ་བཤད་རྒྱག་ངོ་མི་དགོས་གི། རྣམ་པ་ཚང་མ་ངས་བཤད་འགྲེལ་ཟིག་ལ་མ་ནས་ལོང་རེད། ཚང་མ་གི་ཤེས་ས་རེད། ཡིན་ན་གྲོས་ཚོགས་ར་བ་འདི་འདྲའི་སྡིངས་ཆ་ཆེན་པོ་ཟིག་གི་ནང་སྐད་གསང་མཐོན་པོ་ཡིན་འདི་འདྲའི་གི་སྐུར་བ་བཏབ་པ་འདི་མི་ཁས་ལེན་གི་མིན་ཟེར་སྐད་ཆ་བཤད་དེ་འོང་དུས་ད་སོ་ལ། ད་མདོ་དགེ་འདུན་པ་གི་མྱིག་བཙུམ་ནས་དགེ་འདུན་པ་དེ་ཚོ་གི་འདི་ཚོ་ལ་རྒྱབ་སྐྱོར་ཡི་འོས་ཤོག་བླངས་ན་དགེ་ལུགས་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་དང་སྐྱེལ་བཞག་ན། དེ་རང་བཞིན་གི་ཨ་ནི་ཁྱིམ་པ་ཕོ་མོ་གི་དགེ་འདུན་པ་རྣམས་ལ་སུན་འབྱིན་པ་དང་སྐུར་བ་འདེབས་ས་གི་ཡུལ་ཟིག་ཆགས་གི་མ་རེད་པས། ངས་ངོ་མ་ཡིན་ད། སྤྱིར་བཏང་གི་ང་ཚོ་ཁར་ལ་འོ་རེད་གོ། བསྟན་པ་ཞིག་མཛད་དེ་ཚོ་མྱི་དགྲ་ཟིག་གི་སངས་རྒྱས་ལ་ཅིག་སངས་རྒྱས་ཀྱི་བསྟན་པ་མར་མེད་དམའ་འབེབས་བྱས་ད་དམའ་སྤྲད་བཏང་ཡ་མེད་པ་བཟོ་ནི་མཐོང་མེད་པ་བཟོ་ནི་མང་ཚོགས་ཀྱི་སེམས་ཁམས་ཀྱི་དད་པ་བརླག་ནི་དེ་མྱི་ཕྱི་རོལ་པ་ཟིག་དང་མི་སྐྱ་ཕོ་མོ་ཟིག་གི་རྩ་བ་ཉིད་ནས་བརླག་ཐུབ་ཀྱི་མ་རེད་དེ། དཔེར་ཐང་མྱི་སྐྱ་འདྲ་ཟིག་གི་ང་ཚོ་འདྲ་ཟིག་གི་གནས་ལུགས་མེད་ནི་ཆེས་མི་ཟིག་དགེ་འདུན་ལ་སྐུར་བ་བཏབ་ན་ང་ཚོ་འདྲ་ཟིག་གི་ཅི་གང་ནུས་པ་ཡོད་མ་རེད། ཡིན་ན་དགེ་འདུན་པ་གྲོས་ཚོགས་ར་བ་ན་འདི་ནས་བླ་མ་ལྷ་རམས་པ་དགེ་བཤེས་ལྷ་རམས་པ་གི་མྱིང་ཁུར་ནས་འདི་འདྲའི་གི་མངོན་གསལ་བདེ་བོ་ཐོག་ནས་ད་བླ་མ་གྲྭ་ཚང་གི་མིང་ཁུར་ཁྱེར་འོང་དགེ་འདུན་པ་གི་འཐུས་ཚབ་གི་མིང་ཁུར་གྲོས་ཚོགས་ར་བ་འདིའི་ཐོག་ཡོང་ནས་ལྷ་ཆོས་སྐྱོང་སྲུང་མ་ཐ་ན་རྩ་བའི་བླ་མ་ཡན་ཆད་དུ་སྐུར་བ་བཏབ་ནས་འདི་མི་བྱེད་དོང་འདི་མང་ཚོགས་གི་སེམས་ཁམས་ནང་གི་ཨ་ནི་དགེ་འདུན་པའི་སྡེ་ཟེར་ར་ད་འདི་གཅིག་གི་བླ་མ་དགེ་བཤེས་ཟེར་ར་ད་རང་བྱུང་གི་དེ་ཚད་གཞི་འདྲ་བོ་དེ་ག་འདྲ་ཟིག་སླེབས་འགྲོ་གི་རེད། དེ་ད་ང་ཚོ་ཚོད་དཔག་མི་ཐུབ་རྒྱུ་མ། དེ་ཡིན་དུས་ད་རེས་གི་འདིའི་སྐབས་དེ་ལ་ངས་དགེ་འདུན་པ་ཚང་མ་གི་བསམ་བློ་དྲུག་གསུམ་18་བློ་རྩེ་25་ཁ་རེ་འོས་བླུག་ཡ་རེད་བསམ་གི་འདུག་གལ་སྲིད་ང་ཚོའི་སྤྱི་ཚོགས་གི་ནང་ལ་ཨ་ནི་མང་ཚོགས་དང་དགེ་འདུན་གྲྭ་ཚང་གི་བར་གི་འབྲེལ་བ་དེ་སྔར་བཞིན་ལ་གནས་དགོས་ཡོད་ན། མང་ཚོགས་གི་བླ་མ་དགོན་པ་ལ་བརྩི་དགོས་དགོས་ན། དགེ་འདུན་པ་ལ་མཐོང་དགོས་གི་ཡོད་པ་ཡིན་ན། ཡང་བསྐྱར་མ་བླུག་ན་ཡག་པོ་ཡོད་རེད་བསམ་གི་འདུག་ད་མིང་ཟིག་ག་ད་ནི་ང་ཚོ་གྲོས་ཚོགས་ར་བའི་ནང་ན་ཡོད་ནི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ལྷ་རམས་པ་མཁན་པོ་སློབ་དཔོན་ད་དངོས་གནས་དྲང་གནས་གི་ནང་པ་སངས་རྒྱས་པ་གི་སངས་རྒྱས་ཀྱི་ན་བཟའ་གོན་ནི་ཟིག་གི་ཡོང་ན་དེ་ལས་ལྷག་གི་མིང་ཆེན་པོ་མེད་ནི་རྐྱང་རྐྱང་ཁུར་ཡོང་ནི་གྲོས་ཚོགས་ར་བའི་ནང་ཡང་སྐད་ཆ་བཤད་དུས་ཁྱིམ་པ་ཕོ་མོ་ཟིག་གི་སྐད་ཆ་ལས་ཐབས་སྡུག་པ་བཤད་གི་འདུག་ད་དེ་མ་ཉེས་ཁ་གཡོག་མ་རེད། ང་ཚོ་དྲ་ཐོག་ལ་ལྟ་ཡ་ཡོད་ར། གཅིག་མ་རེད་གཉིས་མ་རེད། ད་སངས་རྒྱས་ཀྱི་ན་བཟའ་མཆོད་ནི་ཡོངས་སུ་རྫོགས་པ་རེད་མ་གཏོགས་གི་ཡང་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་བྱེ་བྲག་པ་ཟིག་གི་བཤད་གི་ཡོད་ནི་མ་རེད་བ། སྔ་ཆོས་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་གི་གནས་ཆུང་ཆོས་རྒྱལ་གི་མཇིང་པ་ཧ་ར་བཏགས་ན་སྐག་ནས་ཁ་ནས་ཧ་ཧ་ཧ་ཟེར་གི་སུས་གོ་གི་ཡོད་རེད་ཟེར་སྐད་ཆ་དེ་འདྲའི་རྫབ་ཅན་མང་པོ་བཤད་འདུག་གྲོས་ཚོགས་ར་བ་ནང་། འདི་གི་མང་ཚོགས་ཀྱི་སེམས་ཁམས་ལ་ག་ཚོད་ཀྱི་འདི་ན་ཚ་བཞག་གི་ཡོད་རེད། མང་ཚོགས་ཀྱི་སེམས་ཁམས་ག་ཚོད་ཀྱི་དོ་ཕོག་བཏང་གི་ཡོད་རེད། ཨ་ནི། གྲྭ་པ་ཅིག་གི་ཆོས་བརྒྱུད་ཆེན་པོ་འདི་འདྲའི་ཅིག་གི་འཐུས་ཚབ་ཅིག་གི་གྲོས་ཚོགས་ར་བ་ན་འདི་འདྲའི་ཅིག་བཤད་དོང་དེ་ཨ་ནི། དགོན་པ་དང་མང་ཚོགས་ཀྱི་བར་གྱི་འབྲེལ་བ་དེ་ག་ཚོད་ད་ལྟ་བར་དུ་ང་ཚོ་ག་ཚོད་ཐག་རིང་འགྲོ་སོང་དེ་ང་ཚོ་དངོས་ཡོད་གནས་ཚུལ་ར་ང་ཚོ་མཐོང་ཐུབ་ཀྱི་འདུག་ད་ང་སོ་སོ་རང་ཉིད་འདྲ་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་བ་འདི་གྲྭ་པ་དང་མང་ཚོགས་དང་གྲྭ་པ་གི་བར་གྱི་དེ་སྔ་ཆོས་དེ་ན་དངོས་གནས་དྲང་གནས་ངོ་ཤེས་དགོས་མ་རེད། སངས་རྒྱས་ཀྱི་ན་བཟའ་གོན་ནས་སྐུ་གཞོགས་དུག་ལོག་དམར་པོ་གོན་ནི་རིགས་ན་ཅིག་སེམས་པ་གི་ཐག་ཉེ་ཡ་དེ་ཁ་ཁ་འདྲ་ཅིག་པ་རེད། དེང་སང་ད་འདི་པ་རི་སི་ཧྥ་རན་སི་གི་རྒྱལ་ས་ནང་ནས་འདི་ཅིག་མཐོང་ན་ཨ་ཁ་བསམ་ན་སེམས་ལ་དོགས་པ་ཟ་ཡ་འདྲ་བོ་ཅིག་ག་རེ་ཡིན་ན་བསམ་ཡ་འདྲ་བོ་ཚོར་བ་འདྲ་བོ་ཅིག་རང་བཞིན་གྱི་སྐྱེ་གི་འདུག་ འདི་ཡིན་དུས་ཨ་ནི་གདན་ས་ཁག་གི་དགེ་འདུན་པ་རྣམ་པ་གི་དངོས་གནས་དྲང་གནས་ཀྱི་བསམ་བློ་གཅིག་བཏང་འོས་ཤོག་བླུག་ཡག་གི་དུས་ཚོད་ད་སླེབས་འདུག་བསམ་གི་འདུག་རིགས་གཅིག་གི་དེ་བསམ་གི་ཡོད་ར། ད་ཧ་ལས་ཡ་ཡོད་མ་རེད། མི་སྐྱ་ཕོ་མོ་མེད་ན་ཅིག་ང་ཚོ་དགོན་པ་གྲྭ་ཚང་གི་མགོ་ཐོན་གི་རེད་བསམ། ད་དེ་འདྲ་ཅིག་ཡིན་ནི་མ་རེད། མང་ཚོགས་ལ་དགེ་འདུན་པ་དགོས་རེད། དགེ་འདུན་པ་ལ་མང་ཚོགས་དགོས་གི་རེད། གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་དེ། དེ་ཡིན་དུས་ང་ཚོ་སྤྱིར་བཏང་གི་ཆིག་ཟེར་དགོས་རེད་གོ། ད་འདི་ངས་གོང་དུ་བཤད་ནི་རེད། བསྟན་པ་ཞིག་ག་མི་མང་ཚོགས་ཀྱི་མི་ནང་ནས་རྒྱ་གུང་ཁྲན་ཏང་གི་ངན་སྤྱོད་ཀྱི་མ་ཎི་ཚིག་གཅིག་འདོན་མི་ཆོག་ཟེར་ན་དགེ་འདུན་པ་ཚང་མ་ལ་སྒོར་སྒོར་དང་ཆང་ས་རྒྱག་ག་བཅུག་ཨ་ནི་རྒན་མོ་ལེན་ག་བཅུག་གཉེན་སྒྲིག་ག་བཅུག་ཨ་ནི་བླ་མ་ཚང་མ་ལ་སྐྱབས་བཅོལ་ཡོད་གི་འདྲ་མིན་སྣ་ཚོགས་ཡེད་གི་བཅར་རྒྱུ་ཙིག་རེད། ད་ཨ་ནི་མང་ཚོགས་དང་དགེ་འདུན་པ་ཚང་མ་གི་སེམས་པ་གཅིག་སྒྲིལ་བྱས་ནས་རྒྱ་ནག་གི་རྩ་མེད་བཟོ་ཐབས་ཡོད་མ་རེད། ད་ལྟ་བར་དུ་གནས་བསྡད་ཡོད་ར། སྔར་ལས་ལྷག་ད་ལྟ་ནས་རེད། ཡིན་ནའི་རང་གི་བསྟན་པ་རང་གིས་བཤིག་ཡ་དེ་དངོས་གནས་དྲང་གནས་ཀྱི་ཆེས་ཞེད་སྣང་ཚ་ཤོས་དེ་རེད། ལྷག་པར་དུ་སངས་རྒྱས་ཀྱི་ན་བཟའ་གོན་ནས་ད་ལྟ་ཟེར་རྒྱུ་དགེ་བཤེས་ལྷ་རམས་པ་སློབ་དཔོན་མཁན་པོ་དེ་ཚོ་གི་བྱ་བ་བྱེད་སྟངས་དང་བྱེད་ས་དང་བྱེད་ས་དེ་དངོས་གནས་དྲང་གནས་ཀྱི་བོད་མི་ས་ཡ་དྲུག་གི་བདེ་སྡུག་ལངས་ས་གི་ཆེས་སྡིངས་ཆ་མཐོ་ཤོས་དེ་བཏང་བ་དེ་བཤད་གི་འདུག་དངོས་གནས་གཅིག་ཡིན་ན་ཁོང་ཚོ་གི་དགེ་འདུན་པ་ད་ལྟ་དགེ་ལུགས་སྤྱི་འཐུས་དང་། འདི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གི་གྲོས་ཚོགས་ར་བ་ནང་གི་སྐད་ཆ་བཤད་གི་འདུག་ཁྱོད་ཚོ་ཁོག་ག་དྲན་ན་སེམས། ཁོག་ག་སེམས་མ་དྲན་ན་ཁ་ནང་ནས་ཐོན་མ་ཐུབ་ཡ་གི་སྐད་ཆ་རེད། དེའི་སྐད་ཆ་དེ་མར་བཤད་དེ་མང་ཚོགས་ཀྱི་ནང་ལོགས་ལ་ག་ཚོད་ཀྱི་དོ་བོ་འགྲོ་གི་རེད། མི་ཚོགས་ཀྱི་སེམས་ཁམས་ལ་ག་ཚོད་ཀྱི་གནོད་སྐྱེལ་གི་རེད་ཟེར་ཏེ་རྩ་བ་ཉིད་ནས་འདང་རྒྱག་མྱོང་མི་འདུག་བ། སྤྱིར་བཏང་ནས་རྩ་བའི་ཆ་ནས་ནམ་རྒྱུན་ནས་ངས་དེ་ཟེར་གི་ཡོད། དེ་འདྲ་བོ་ཅིག་རེད་འདུག་ད། འདིའི་དགེ་འདུན་པ་འདི་ཚོ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟིག་རྩ་བ་ཉིད་ནས་མ་རེད། ལྡི་ལི་ཆུ་སྒང་གི་སྐུ་ཚབ་ཡིན་པ་ད་གསལ་བོ་གསལ་རྐྱང་རེད་འདུག་ད་ཡ་མཚན་པོ་ཅན་ངས་བསམ་བློ་གཅིག་བཏང་ན་གདན་ས་ཁག་གི་གྲྭ་ཚང་གི་སྒྲིག་གཞི་དེ་ལ་ཕྱོགས་གཅིག་ལ་ང་ཡ་མཚན་སྐྱེ་གི་འདུག་ཡ་མཚན་ག་རེ་ཅིག་སྐྱེས་སོང་ཟེར་ན། ཉིས་སྟོང་ག་རེ་ཟེར་དགུ་བཅུ་ཟིག་ནས་བྱས་ནས་ཨ་ནི་གདན་ས་ཁག་གི་དགོན་པ་གྲྭ་ཚང་གི་སྒྲིག་འཛུགས་བྱས་པ་ནས་གཞུང་འབྲེལ་མ་ཡིན་གྱི་ཚོགས་པ་གི་གོ་སྒྲིག་བྱས་ན་དགེ་འདུན་པ་ཆབ་སྲིད་ཀྱི་དེའི་ནང་མཉམ་ཞུགས་བྱས་མེད་པ་ཅིག་གི་ལས་འགུལ་སྤེལ་སོང་། དེ་ནས་ཕྱིན་ནས་ཨ་ནི་ཧ་ཅང་གི་དགེ་འདུན་པ་དེ་སྔ་ཕྱི་དེའི་སྔོན་གྱི་ཅིག་ཟས་བཅད་ངོ་རྒོལ་དང་སྦེང་ལོར་ལ་གོམ་བགྲོད་བྱེད་ཡ་དང་བོད་དང་འགྲོ་ཡ་གི་གོམ་བགྲོད་མང་པོ་ཅིག་གི་དང་དགེ་འདུན་པ་མཉམ་ཞུགས་བྱས་ནས་དེའི་རྗེས་སུ་ཨ་ནི་ཁོང་ཚོ་གི་དེ་འདྲའི་ཅིག་མེད་པ་བྱས་ནས་དགེ་འདུན་པ་མཉམ་ཞུགས་བྱེད་མི་ཆོག་རྒྱུ་འདྲ་བྱས་སོང་། ཡིན་ན་ལས་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་འདུ་དེ་ལྷོ་ཕྱོགས་ཀྱི་ཚོགས་དེ་དངོས་གནས་དྲང་གནས་ལྷ་རྒྱ་རི་དང་མུ་ན་དེ་གང་གསུམ་པ་ལ་དམར་ཐར་ཐར་བྱེད་དགོས་ར། དེ་ཡ་མཚན་པོ་ར། ཚོགས་པ་རང་གཞན་པ་གི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་ན་དེ་ལ་ཁྲིམས་ཡོད་ནི་རེད། དགོན་པ་གྲྭ་ཚང་གི་ཁྲིམས་སྒྲིག་གཞི་བཞག་ནས་མཉམ་ཞུགས་བྱེད་མ་ཐུབ་རྒྱུ་མི་ཆོག་རྒྱུ་འདྲ་བཟོ་སོང་། ཨ་ནི་ལྡི་ལི་ཆུ་སྒང་གི་དེའི་ཚོགས་པ་གི་ནང་ལོགས་ལ་ཨ་ཁུ་ཆ་ག་དམར་ཐར་ཐར་ཐར་གང་གསུམ་པ་ལ་འཚང་ཁ་བརྒྱབ་འོང་ན་དེ་ན་ཨ་རོ་ཟེར་ནི་ཟིག་མ་གི་དེ་ད་ཡ་མཚན་པོ་འདྲ་ཅིག་རེད། བསམ་བློ་བཏང་གི་བཏང་གི་ཡོང་དུས། དེ་འདི་རྡོག་རྡོག་དེ་རིང་ང་འདི་བཤད་ས་སོང་ནས་ཡུལ་བཤད་ས་མུ་ཟེར་ནི་འདྲ་འདྲ་འདྲེས་སོང་སྟེ། ད་ནི་ཉི་མ་དེའི་གཟའ་སྤེན་པ་འདིའི་གཟའ་སྤེན་པ་ལ་ཡིན་བསམ་སོང་། འདིའི་གཟའ་སྤེན་པ་མ་རེད་གི་རྗེས་མ་གི་གཟའ་སྤེན་པ་དེ་ལ་ད་འོས་ཤོག་བླུག་ཡ་རེད། དེའི་ནང་ལ་དགེ་འདུན་པ་རྣམ་པ་ལ་བསམ་བློ་གཅིག་བཏང་ན་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་དེ། ངས་ཆུང་ཆུང་གི་སྐད་ཆ་ཆེན་པོ་ཞིག་བཤད་ན། ཅིག་ར་བ་ཆུ་ཟིག་ནགས་ལས་ནང་ན་ན་བསམ་པར་གླང་དཀར་ལྟོ་དང་བཟུང་བ་ནས་ཚུར་གོ་གི་སྐད་ཆ་ཅིག་བཤད་ན་ཡོང་ནི་ཡིན། དེ་གི་སོ་སོ་གི་སེམས་གི་ཚོར་བ་གི་སྐད་ཆ་དེ་བཤད་ན་ཡོང་ནི་མ་གཏོགས་དེ་མི་སག་ཅིག་ག་ནུབ་བྱང་ནས་མིན། ད་ཡིན་ནའང་ད་དངོས་གནས་དཔེར་ཐང་ཆག་ཟིག་བཞག་ཁ་ཅིག་ད། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ལས་འགན་འདི་ཚོ་གི་གྲོས་ཚོགས་ར་བ་ནང་སྐད་ཆ་བཤད་བཞག་རྒྱུ་གི་འདིའི་སྐད་ཆ་ད་དཔེར་ཐང་ཆག་ཟིག་བཞག་ཁ་ན། མི་སྐྱ་ཟིག་གིས་བཤད་པ་ཡིན་ན་ཨ་ནི་གྲྭ་ཚང་གི་གདན་ས་ཁག་གི་གྲྭ་བ་ཡི་གི་གཙོར་བྱས་པའི་དགེ་འདུན་པ་རྣམ་པ་གི་ད་ལྟ་བར་དུ་ཁ་བཙུམ་མེད་བསྡད་གི་རེད། རྩ་བ་ཉིད་ནས་བསྡད་ཐུབ་གི་ངས་བསྡད་གི་རེད་བསམ་གི་མ་རེད། རང་ཐོག་དཔེ་གཅིག་ལེན་དགོས། ཁྱེད་རྣམ་པ་ཁ་བཙུམ་མེད་བསྡད་གི་རེད། བསྡད་གི་མ་རེད་བ། ཅི་ཚོ་ཡང་ང་ཚོ་གྲྭ་པ་ལ་ཅིག་སྐྱག་སྐྱག་བཅར་རྒྱུ་ཅིག་བྱས་སོང་། འདི་བྱས་སོང་། དགེ་འདུན་པ་གི་འཐུས་མི་ཡིན་ཟེར་ནི་དེ་ཚོ་གི་བྱས་ཡོང་དུས་ཨ་ནི་ཚང་མ་འཇམ་ཅོག་ཅོག་རིག་ན་མ་རིག་མདོག་མདོག་གོ་ན་མ་གོ་མདོག་མདོག་ཡིན། ཨ་ནི་ཞ་ར་མིན་ན་ཞ་ར་ཡིན་མདོག་མདོག་དགོན་པ་མིན་ན་དགོན་པ་མདོག་མདོག་ད་འདོད་དེ་ཚོ་གི་ཅིག་བོད་མི་རིགས་ལ་སྐྱག་སྐྱག་གི་རླབས་ཆེན་ཟིག་བཞག་དོག་འདོད་དོ། དེ་ན་སེམས་ཁྲང་འདྲ་མིན་ནི་ཁ་བཏགས་གཡོག་འགྲོ་ནི་དེ་ཚོ་ལ་ད་ཁ་རྩང་གྲོས་ཚོགས་ལ་བུད་ན་མགོ་ལྕག་ཆ་ཚ་ཐག་ཚ་ཞིག་ཤུགས་སོང་། རྡོག་རྡོག་བཤད་ན་འདིའི་རིགས་དེ་ལ་རྩ་བའི་བླ་མ་ནི་རྒྱལ་བ་རིན་པོ་ཆེ་ནི་བརྩི་མི་དགོས། ཁ་ནས་རྒྱལ་བ་རིན་པོ་ཆེ་ཨ་འབྲུག་ཚེ་བརྟན་གྱིས་ཟེར་གི་དང་། ཁ་རྩང་གྲོས་ཚོགས་ར་བ་ན་ཁ་ག་འདྲ་ཧམ་པ་ཆེན་པོ་བཤད་གི་དང་། རྒྱལ་བ་རིན་པོ་ཆེ་ཆེད་དུ་ཁོ་སོ་སོ་གི་སྲོག་ནི་བློས་བཏང་ཐུབ་ནི་ཟིག་ཡིན་ཏེ། གྲོས་ཚོགས་ཀྱི་རྐུབ་བཀྱག་བློས་བཏང་མི་ཐུབ་ནི་ཟིག་གི་རང་སྲོག་བློས་བཏང་གི་རེད་བས། གྲོས་ཚོགས་ཀྱི་ད་ལྟ་རྐུབ་བཀྱག་འདིའི་སྒང་འགྲོ་ཡ་གི་ཆེད་དུ་ཨ་འབྲུག་ཚེ་བརྟན་གྱི་ཤི་འཐབ་རང་འཐབ་ག་ཚིག་ཅིག་ཡོད་རེད། དེ་ང་ཚོ་ཧ་གོ་གི་མ་རེད་བསམ་སོང་། ཐོག་དང་པོ་ཨ་འབྲུག་ཚེ་བརྟན་དགེ་ལུགས་ལ་ཡ་དགེ་ལུགས་སྤྱི་འཐུས་ནང་ཡར་ལངས་ཡོང་ནས་ཁ་ཐུག་ལ། ཀེམ་གསུམ་པ་གི་དེའི་གཞི་གྲོང་གསུམ་པ་གི་ད་ལྟ་ཅན་ཐོང་ས་ཟེར་དགོང་དག་ས་རུག་ལ་མ་ལུག་ལ་ཟེར་ད་ན་ཁ་པར་དང་སྐད་ཆ་བཤད་གོ་གི། ཨ་འབྲུག་ཚེ་བརྟན་གི་ཁུར་གི་རོགས་པ་སུ་ཟིག་ག་ངས་སྐད་ཆ་བཤད་གོ་ནི་ཧ་མ་གོ། ད་ངས་སྐད་ཆ་དེ་གོ་ཤོག་ན་ང་དེའི་ཉི་མ་ཧང་འདྲ་སངས་སོང་། སོ་སོ་གི་བསླབ་པ་སློབ་གཉེར་ཟིག་ལས་དེའི་སྐབས་ཀྱག་ཏུ་ཐོབ་ཡ་ལ་རྔམ་སྐྲག་ཆེན་པོ་ད་ཅིག་འདོར་རྔམ་ཆི་ཟེར་དགོས་རེད། ད་བཤད་མི་ཤེས་ཀྱི་ཚོར་བ་ཟིག་ང་དེ་དུས་ནས་སྤྲད་སོང་། དེ་འདྲའི་ཅིག་གི་ཁ་རྩང་གྲོས་ཚོགས་ར་བ་ན་ག་འདྲ་ཁ་རྒྱག་པ་ཞིག་དགེ་འདུན་པ་རྣམས་ཀྱི་ཨམ་ཅོག་དབོན་གྱི་ནས་ཡིན་གྱི་མ་རེད། ཁ་རྩང་གྲོས་ཚོགས་ར་བ་ན་རྒྱལ་བ་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་ཡར་མཛུབ་བཙུགས་ནས་སྐུར་བ་དེ་བཏབ་མ་སོང་། དེ་མ་གཏོགས་གང་ཟག་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་གྱིས་བཤད་སོང་། ཁྱེད་རྣམ་པ་དབོན་པ་ཡིན་ས་རེད་ར། ངས་དེ་བཤད་དགོས་དེ་ཁ་ཉིན་སྔ་མ་གཅིག་བཤད་ཚར། ད་ལྟ་ཡང་བསྐྱར་བཤད་དགོས་དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། རྒྱ་ནག་དམར་པོ་གཞུང་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་བླ་བྲང་ད་ལྟ་དགའ་ལྡན་ཕོ་བྲང་འདི་མཐོང་མེད་པ། མང་ཚོགས་ཀྱི་ཡང་མཐོང་འཛམ་བུ་གླིང་གི་སྔུན་ན་མཐོང་མེད་དུ་རྩིས་མེད་པ། ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་ཡོད་ལ་དེ་ལ་རམ་འདེགས་དེ་ཨ་འབྲུག་ཚེ་བརྟན་གྱིས་གཞི་བཟང་གྲོས་ཚོགས་ར་བའི་ནང་ལ་ཡོང་། ག་འདྲ་བཤད་ཀྱི་འདུག་དགའ་ལྡན་ཕོ་བྲང་གི་ནང་ལ་ཕྱག་ལས་གནང་བསྡད་པ་གི་མི་དེ་ཚོ་མགོ་དཀར་རོ་ལོན་ནས་ཅིག་རི་མགོ་མི་ཐོན་ན་འགྲོ་བ་གི་ཨ་འབྲུག་ཚེ་བརྟན་གི་ཁོ་ཚོ་མགོ་དཀར་རོ་དེ་མགོ་དཀར་རོ་ལོག་ཡ་དེ་ད་རིན་ཐང་ཆེན་པོ་ཅིག་གི་ཐོག་ནས་མགོ་དཀར་རོ་ལོག་རེད་མ་གཏོགས་ཁྱོད་ནང་བཞིན་བྱས་ནས་སྤང་ཁྱི་འདྲ་འདྲ་རྒྱུག་ནས་འདི་ལ་ཅིག་ཆབ་སྲིད་ནག་པོ་ཟིག་རྩེ་ས་ཨ་རག་གི་ལྟ་ནས་རྒྱུག་བསྡད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། བླ་མ་གི་ལྕགས་ཟམ་གི་བཀའ་ཡང་གསུང་གི་ཐུགས་སྒྲུབ་ཡོང་ད་ནི་ནས་མགོ་དཀར་རོ་ཆགས་རྒྱུ་དེ་མི་ད་ག་པ་ག་ཟིག་ག་རང་ང་མྱི་ཚེ་སྟོང་ཟད་དེ་སྐྲ་དཀར་རོ་ཆགས་འགྲོ་ལོ་ལོན་རྒྱུ་རྩ་བ་ཉིད་ནས་མ་རེད་ཡོ། ད་དགའ་ལྡན་ཕོ་བྲང་གི་ཅིག་འགྲིག་མ་སོང་རེད། ད་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀྱི་ཁ་ནང་ནས་ལས་སོང་། ཨ་འབྲུག་ཚེ་བརྟན་གྱི་ད་བདེ་སྲུང་ལས་ཁུངས་ཀྱི་ཆ་ཤས་དེའི་ནང་ལོགས་ལ་ཆ་ཤས་གཅིག་ལེན་སོང་། ཆོས་དོན་ལས་ཁུངས་ཀྱི་ནང་ཆ་ལུགས་ནས་གཅིག་ལེན་སོང་། འདི་ཚོ་སུའི་འཆར་རིག་འདིའི་རྒྱབ་ལོགས་ན་ལག་པ་སྲིང་དགོས་རེད། སུའི་གོ་སྒྲིག་འོག་ར་སྐད་ཆ་བཤད་དགོས་རེད། དེ་འདྲས། རྒྱ་ནག་གཞུང་གི་ད་ལྟ་ཉན་བསྡད་ཡོད་རེད། རྒྱ་ནག་གཞུང་གི་ལག་འདི་འདྲའི་ཅིག་མ་རག་བསྡད་བསྡད་ཡོད་རེད། དེ་ང་ཚོ་ཧ་གོ་གི་འདུག་ང་ཚོ། འདི་འདྲའི་རྩ་ཆེན་པོ་ཅིག་མི་དགོས། ང་འདྲ་འདྲ་མྱི་ཐབས་ཆག་ཟིག་ནམ་ཐ་ད་ལྟར་ཇི་སྟེ་དེ་ན་འདི་ག་འཇུག་གི་མེད། དངོས་གནས་དྲང་གནས་འདི་ག་མི་འཇུག་གི། ང་ཚོ་ལས་ཀ་ག་རེ་བྱེད་གི་ཡོད། ཁྱོད་ག་བ་ཡོད། ཁྱོད་ག་རེ་བྱེད་གི་ཡོད་ཟེར་ན། ད་ལྟ་ཡིན་ན་ད་ང་ཚོ་བལྟས་ཡོང་གི་འདུག་འདི་ཚོ་ལ་ཁོ་སུས་ཨོ་ཌར་སྤྲད་དགོས་རེད། སུས་བཀའ་རྒྱ་བཏང་དགོས་རེད། ངོ་མ་ད་ཚབས་ཆེན་འདི་འདྲའི་གི་བྱ་བ་ཚབས་ཆེན་ལ་ན་ད་ལྟ་དགེ་ལུགས་པ་གི་གྲྭ་བཙུན་སྔགས་གསུམ་གི་ད་ལྟ་འདི་གཉིས་རྐུབ་བཀྱག་བཏང་བ་མཁྱེན་ན་ད་ན་མ་སི་ཏེ་ལ་ཡ་རེད། རྒྱ་གར་གི་མ་ཚད་དང་ངོ་མ་ཡིན་ད། དེ་གི་མཚོན་རྟགས་ཆི་ཟིག་བསྟན་དགོས་ན་མང་ཚོགས་ཀྱི་སྔུན་ན་རང་གཟུགས་རང་གིས་བསྟན་དགོས་ན་དེ་ཁོ་གི་མཚོན་གི་ཡོད་རེད། དགེ་འདུན་པ་རྣམ་པ། ལྷག་བསམ་ནི་མི་འདུག་ཨ་ནི་ལྷག་བསམ་ཟིག་ད་ཧ་ར་ཞོག་ད་ན་ནང་བཞིན་ན་སྐབས་17པ་ཡར་བུད་དེ་གི་ཐ་སོ་ལ། དམ་བཅའ་ཕུལ་མ་ཐུབ་པའི་རྙོག་དྲ་བཤད་དང་དེ་དངོས་གནས་སུ་མ་དགེ་འདུན་པ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གི་བར་འདུམ་མཛད་ནས་དེ་འདྲའི་ཁ་གཅིག་གྲགས་ཀྱི་ཐོག་ནས་གཡས་ཕྱོགས་གཡོན་ཕྱོགས་མེད་པ་ཐོག་ནས་སྣེ་ཁྲིད་ནས་འགྲོ་དགོས་ན་ཁྲིད་ཐུབ་སོང་། དེ་དུས་ཀྱི་ལྡོག་ཕྱོགས་ཀྱི་སྐུ་པར་ཁ་གཡར། མ་ཎི་བཀའ་འབུམ་ཁ་གཡར་འདོན་ནོ་དེ་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་སྔོན་གསུམ་གྱི་སྔོན་མའི་ཐོག་ནས་གཙོ་བོ་ཁོ་ཡིན་པ། འདི་རྙོག་དྲ་ལངས་ས་མ་རེད་པ། བོད་མི་ས་ཡ་དྲུག་གི་བདེ་སྡུག་ལངས་ས་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་མཐོན་པོ་ཡོང་དེ་ཡིན་ནི་ཡོང་གི་འདུག་ད་ལྟ། ད་གྲོས་ཚོགས་ར་བ་ན་རྒྱལ་བ་རིན་པོ་ཆེ་རེད་ཟེར། རྒྱལ་བ་རིན་པོ་ཆེ་གི་མཚན་བཟུང་ནས་ཡར་མཛུབ་གུ་བཙུགས་པའི་སྐད་ཆ་མ་བཤད་ཟིག་རེད་མ་གཏོགས་དེ་མིན་པ་གང་ག་བཤད་སོང་བ། དགའ་ལྡན་ཕོ་བྲང་གི་ཆབ་སྲིད་འགན་དབང་ཡོངས་སུ་མར་སྤྲད་ཡིན་ནོ། ད་རྒྱལ་བ་རིན་པོ་ཆེ་དེ་ང་ཚོ་འབྱུང་བ་མ་ཞིག་བསྐལ་པ་མ་བརྡིབས་ཀྱི་བར་དུ་བོད་གངས་ཅན་ཟེར་དེ་སའི་གོ་ལ་ཐོག་ནས་མེད་པ་ཆགས་མ་སོང་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ང་ཚོ་བོད་མི་ས་ཡ་དྲུག་པོ་དེ་ཁ་བྲལ་ཐབས་ཡོད་མ་རེད། འདི་འདྲའི་གི་རྩ་ཆེན་པོ་གི་འདི་འདྲའི་ལོ་རྒྱུས་ལྡན་པ་འདི་འདྲའི་གི་བོད་མི་རིགས་ལ་ནོར་བུ་ཁྱད་འཕགས་ཅན་ཟིག་ཡོད་ནི་འདི་གི་ནང་ལོགས་ལ་ཡར་གྲོས་ཚོགས་ར་བ་སྡིངས་ཆ་འདིའི་ཐོག་ནས་མཛུབ་གུ་བཙུགས་པའི་སྐད་ཆ་བཤད་ནི་ད་གདན་ས་ཆེན་པོ་གི་སྐུ་ཚབ་ཡིན་ཟེར་གི་ན་ཨ་འབྲུག་ཚེ་བརྟན་དང་གོ་ཕན་འདི་གཉིས་ཀྱིས་བཤད་གི་དང་། ད་དགེ་འདུན་པ་རྣམ་པ་གི་ད་དུང་འདི་ཡག་ད་གོ་ན་མ་གོ་སོང་འདུག་ད་དུང་གཞི་དབུ་ན་ཡིན་མདོག་མདོག་ཞྭ་ར་ཡིན་མདོག་མདོག་ཅིག་བསྡད་ན་ལས་ཐག་གི་རེད་བས། ཁྱེད་རྣམ་པ་དགེ་འདུན་པ་ཟིག་གི་མཚོན་ཐབས་ཐུབ་གི་རེད་བས། འདི་དང་གཉིས་ཀྱི་གཅིག་བྲིས་གི་འདུག་ག་རེ་བྲིས་ན་ཁྱད་པར་གཅིག་གཅིག་མེད། ངས་ག་རེ་བཤད་ན་རྫ་བ་བློ་བཟང་ཟེར་གཅིག་དེ་ན་གྲྭ་རྒན་ཟིག་ཡིན་པ་གཏན་འཁེལ་འདུག་ར། སོ་སོ་རང་ཉིད་ཀྱི་མགོ་པར་དུ་བཞག་དེ་གི་སྐད་ཆ་བཤད་བསམ་ན་དྲ་ཐོག་ཤོག་དེ་སྐད་ཆ་ཤོད། དེ་ནི་ཡི་གེ་འཁྱག་གིན་འཁྱོག་གིན་ཟིག་བྲིས་བསྡད་ནི་ག་རེ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་འབྲས་སྤུངས་ནས་བཀའ་སློབ་ཟིག་གནང་ཡོད། འབྲས་སྤུངས་ཡིན་ད་སེ་ར་ཡིན་ཟེར་མ་གོ་ན་ང་མེད་པ་ཆགས་སོང་ན་རོ་ལངས་རྒྱག་དགོས་བསམ་བསྡད་ཡོད་ནི་རེད། ཁྱེད་རྣམ་པ་གི་བཟོ་རྣམ་པ་ཚང་མ་གཟབ་གཟབ་བྱེད་དགོས་རེད་ད་ཟེར། ད་ལྟ་ནས་རོ་ལངས་རྒྱག་བསམ་ནི་གང་ཡོང་གི་འདུག་ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོར་ལྟ་ད། སྤྱི་ཡོངས་ཀྱི་ངས་ད་ལོ་གི་ང་ཚོ་གི་2026་གི་འདིའི་འོས་ཤོག་དེ་གི་འགྲོ་སྟངས་ཅིག་ངས་གཅིག་བཤད། ངས་ནམ་རྒྱུན་ལྡི་ལི་ཆུ་བཞི་སྒང་དྲུག་ད་ཆུ་བཞི་སྒང་དྲུག་ཟེར་དགོས་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། རྣམ་པ་ཚང་མ་གི་ཤེས་གསལ་རེད། ད་ལོ་ང་ཚོ་ཡུ་རོབ་འདྲ་བོ་ན་སྤྱི་འཐུས་ཡར་ལངས་ན་ནང་ལོགས་ལ་ཨ་ནི་མྱི་བཅུ་ཁ་ཟིག་བྱུང་བ་རེད། འོ་དེའི་ནང་ནས། ང་ཚོ་མདོ་སྨད་པ་གི་མྱི་ཀླད་མྱི་གྲྭ་བ་ཡོང་མྱི་གོ་མ་ཆོད་ནི་ཁྱི་གྲྭ་བ་བཞག་ཁྱི་གོ་མ་ཆོད་ནི་ཟེར་གྱི་ཟེར་བ། ད་ཀིརྟི་བྱེས་པ་གྲྭ་ཚང་གི་གྲྭ་ལོག་དགོན་པ་གྲྭ་ཚང་གི་སྐྱིད་སྡུག་ནང་ཧེ་བཞག་རྒྱུ། ཨ་ནི་ཐང་བསོད་ནམས་ཆེ་ཀ་རི་པབ་ལི་ད་ལྟ་ཆེ་ཀི་སྤྱི་མཐུན་རྒྱལ་ཁབ་ཡོད་རེད། དེ་ཡ་ར་ཡུ་རོབ་སྤྱི་འཐུས་ནང་ལངས་འདུག་དེ་ཡ་ར་ལངས་ནི་དེ་སུ་རེད། དེ་ལ་འོས་ཤོག་ལེན་ནི་དེ་སུ་རེད། དེ་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་མི་དེ་ད་དོན་རྒྱལ་ཚོགས་པ་རེད་འདུག་ཡག་པོ་ལྟ་ད་དེ་ནང་འོས་ཚོགས་མདོ་སྨད་གི་བླུགས་བསྡད་ཁོ་ལ། ངས་ནམ་རྒྱུན་ནས་འདི་ཟེར་དགོས་ན་ལྡི་ལི་ཆུ་བཞི་སྒང་དྲུག་གི་དམིགས་ཡུལ་འདི་ཆི་ཟིག་རེད་ཟེར་ན། མདོ་སྨད་ཆོལ་ཁ་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས་ནས་མི་དགའ་ནི་ཟིག་ཡོད་ནོ་དེ་ཡ་ར་སྒྲུག་དབུས་གཙང་གི་ནང་ལ་དེ་ཡ་ར་འཐེན། དེ་གི་ཆོལ་ཁ་ནང་ལ་དཀྲུག་ས་ཨ་ར་རྒྱག་དེ་དཀྲུག་ཕྱིར་གང་བ་ཐོན་ཡ་ཡོད་གི། ཁ་མ་གྲོང་ནི་ཟིག་གང་བ་བཀྲ་མི་ཤིས་ནི་ཟིག་སྲིད་ལས་གི་འདུག་དེ་འཇམ་པོ་ཡ་ར་འཕེན་ཡ་གི་ཐབས་ཤེས་གི་འདུག་དེ་མ་གཏོགས་གི་བོད་མི་རིགས་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། བོད་མི་རིགས་གི་རྩ་དོན་རྩ་བ་ཉིད་ནས་བསམ་གི་ཡོད་མ་རེད། གལ་སྲིད་དངོས་གནས་དྲང་གནས་གི་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་མི་དེ་ཚོ་གི་དངོས་གནས་དྲང་གནས་གི་བོད་ལྷག་བསམ་རྣམ་དག་གི་ཐོག་ནས་བོད་མི་རིགས་གི་རྩ་དོན་དང་བོད་མིའི་སྐྱིད་སྡུག་ཟིག་བསམ་གི་ཡོད་པ་ཡིན་ན། ཁོ་དེ་འདྲའི་ཡར་ག་རེ་བྱས་ནས་བླུག་དགོས་པ་རེད། ཡུ་རོབ་གི་སྤྱི་འཐུས་ནང་མདོ་སྟོད་གི་མི་ག་ཚོད་ལངས་འདུག་ད་ལོ། སྦེལ་ཇམ་གི་བཀྲ་ཤིས་བདེ་ལེགས་ལ་ཟེར་རྒྱུ་དེ་ཚོ་ག་རེ་བྱས་ནས་བླུག་མ་དགོས་རེད། ཨ་ནི་ཐང་བསོད་ནམས་ཁོ་གཉིས་ཀ་བརྒྱབ་བསྡད་ན་ཁོ་ནི་ཁྱད་པར་ཆེན་པོ་འདུག་དེ་མ་མཐའ་ལ་ད་ལྟ་ཡུ་རོབ་གི་སྦེལ་ཇམ་གི་ཡར་ལངས་ནི་གི་དེ་ད་ལྟ་ལུང་པ་གང་ཡིན་མ་ཤེས། ད་ལྟ་མདོ་སྟོད་གི་མི་ཟིག་རེད། ཁོ་ཡུ་རོབ་སྤྱི་འཐུས་ནང་ལངས་ནི་དེ་ཚོ་ད་ལྟ་འདི་ཤེས་ཡོན་གི་ཐོག་ཡུ་རོབ་སྦེལ་ཇམ་ནང་ལོགས་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཤེས་ཡོན་ཡིན་ན་འདྲ་ག་ལ་གང་འཚམ་ཨ་ནི་ཐང་བསོད་ནམས་ལས་དྲག་མ་འདུག་ཁོ་ལ། ཡིན་ན་ལྡི་ལི་ཆུ་བཞི་སྒང་དྲུག་གི་མི་དེའི་རིགས་དེ་ལ་ཡ་ར་རྒྱབ་སྐྱོར་མ་བྱས་ན་ཨ་ནི་ཐང་བསོད་ནམས་ལ་བླུགས་དོ། ཨ་ནི་ཐང་བསོད་ནམས་དེ་ག་རེ་བྱས་ནས་ཁོང་ཚོ་བེད་སྤྱོད་བཏང་གི། ཁོང་ཚོ་ལྡི་ལི་ཆུ་སྒང་དེ་ག་རེ་བྱས་ནས་བེད་སྤྱོད་གལ་ཆེན་པོ་ཅིག་ཆགས་རེད། འོས་འཕེན་ནི་དེ་ཚོ། ནམ་རྒྱུན་ནི་ངས་དེ་ཟེར་དགོས། ཕན་མ་ཐོགས་ནི་ཟིག་ཡོད་ན་དེ་འདྲའི་བླུག་དགོས་རེད། དཔེར་བཏང་ད་ཆ་བཞག་ན་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་གཅིག་ལྟ་བ་ཡིན་ན། མདོ་སྟོད་ཀྱི་རྒྱ་ཆེའི་མང་ཚོགས་ཀྱི་ནང་ལོགས་ལ། གཞོན་སྐྱེས་ལྷག་བསམ་རྣམ་དག་ཅན་བོད་མི་རིགས་དང་བོད་སྤྱི་བ་ལ་ཤ་ཚ་ནི་ག་ཚོད་ཡོད་རེད། བཙན་བྱོལ་ར་སླེབས་པའི་འདི་ང་ཚོ་མདོ་སྨད་དུ་བལྟས་ནས་རོགས་མདོ་སྟོད་ཀྱི་མི་འབོར་དེ་འདྲའི་ཆེན་པོ་ཅིག་གི་ནང་ལྷག་བསམ་རྣམ་དག་དང་ཅན་བོད་མི་རིགས་ལ་ཤ་ཚ་ནི་ཤེས་ཡོན་ཡོད་ནི་ཅིག་ག་ཚོད་ཤེས་འཇོན་གཉིས་ལྡན་གྱི་མི་ག་ཚོད་ཡོད་རེད། འདི་ཡ་ར་མ་བླངས་ན་ཨ་ནི་ཆོལ་ཁ་ཁོ་ན་ཞེན་ཁོག་ཡོད་དང་ཆོལ་ཁ་གི་ནང་ལ་དཀྲུག་ཤིང་འཕེན་འདུག་ན། རྒྱ་ལ་སོང་ན་རྒྱ་མ་དགོས། བོད་ད་ཡོང་ན་བོད་གོ་མ་ཆོད་ནི་གི་ད་གསེར་རྟ་ཚུལ་ཁྲིམས་འདྲ་འདྲ་ཆགས་བཞག་པ་ཡིན་ན། བཙན་བྱོལ་ནང་ལ་ཌྲ་མ་འཁྲབ་འཁྲབ་ག་ཚོད་འཁྲབ་ཡོད་རེད། ཐོག་དང་པོ་ཡ་ར་མདོ་སྨད་ང་ཚོ་རྒྱ་གར་ལ་དུས་ཁོ་མདོ་སྨད་རེད། མགོ་ལོག་གི་ནང་ལོགས་རེད། ད་དེ་མདོ་སྟོད་ཀྱི་ལྡི་ལི་ཆུ་སྒང་གི་ཡ་ར་བདག་པོ་རྒྱབ་བསྡད་ཡོད་རེད་ད། ཆུ་སྒང་གི་བདག་པོ་རྒྱབ་ནི་མ་ཚད་ཨོ་རྒྱན་སྟོབས་རྒྱལ་གི་ས་ཆ་སྤྲད་ནས་ཁང་པ་རྒྱབ་འདུག་དེ་ཁང་པ་རྒྱག་ཡ་གི་སྒོར་མོ་དེ་ཚོ་དངོས་གནས་ག་བ་ནས་རེད་རེད། སུའི་སྒོར་མོ་སྤྲད་རེད། རྩད་གཅོད་ཅིག་བྱེད་ཡ་ཡོད་ཀྱི་རེད། དེ་ཚོ་ག་རེ་བྱས་ནས་ཡ་ར་བླུག་གོ། གང་ལྟར་ངས་ནམ་རྒྱུན་ནས་ཟེར་དགོས་རེད། ལྡི་ལི་ཆུ་བཞི་སྒང་དྲུག་འདི་གང་སོང་ན་ཁ་མི་དྲོ་གི་ཟེར་མཁན་དེ་རྒྱུ་མཚན་དེ་རེད། དེ་འདྲའི་བྱས་ནས་ལོ་ད་ལྟ་བར་དུ་ལོ་བཅུ་ཕྲག་གཉིས་ཟིག་ག་གསེར་རྟ་ཚུལ་ཁྲིམས་གྲོས་ཚོགས་ནང་སྐྱེལ། ད་མདོ་སྟོད་ཀྱི་ནང་ལོགས་ནས་ང་ཚོས་ཤེས་ནི་ཟིག་ག་དངོས་གནས་དྲང་གནས་ཀྱི་ཤེས་འཇོན་གཉིས་ལྡན་ཡོད་ནི་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལངས་ཡོང་ནི་དེ་ཚོ་ཡ་ར་སླེབས་ཐུབ་ཀྱི་འདུག་འོས་ཤོག་གི་ཚད་གཞི་ག་ཚོད་ག་སླེབས་ཀྱི་འདུག་རྣམ་པ་ཚང་མ་གི་གཟིགས་དང་། ད་ལོ་གི་དུས་ནང་གཟིགས་དང་ང་ཚོ་ཧ་གོ་ཐུབ་ཀྱི་རེད། རྒྱུ་མཚན་ཆི་ཟིག་རེད་ན་ཟེར་ན། ད་ལྟ་ང་ཚོ་ངོ་ཤེས་ནི་དབུ་དཀར་ཚང་གཡུ་སྒྲོན་འདྲ་འདྲ། ད་ལྟ་དེ་དུ་ཤམ་ལ་བསྟན་འཛིན་ཟེར་ནི་འདྲ། ཨ་ནི་ད་ན་ནིང་བོད་ཀྱི་དེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་། སྐུ་ངོ་ཟླ་བ་ཚེ་རིང་ཚོ་འདྲ་བས་ན་དངོས་གནས་དྲང་གནས་ཀྱི་མི་ལོ་30འི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་འདིའི་ནང་ལ་དཀྱིལ་འཁོར་ར་བའི་འདིའི་ནང་ཞབས་ཕྱི་བཞིན་འདུག་ནོ། ཤེས་འཇོན་གཉིས་ལྡན་ལྷག་བསམ་རྣམ་དག་གི་དེ་འདྲའི་གི་མི་གང་ཟག་དེ་དག་འོས་ཤོག་གི་གྲངས་ཀ་ག་ཚོད་འདུག་མདོ་སྟོད་ཀྱི་ནང་ལོགས་ལ་གྲངས་ཀ་ཚད་ག་ཚོད་ཡར་སླེབས་འདུག་ད་ ད་ལོ་གི་དེ་ནང་ལ་ཆོལ་ཁ་གི་ནང་རྙོག་དྲ་བྱུང་ན་ནག་ཆུ་ངོ་ཕྱོགས་ཀ་འདམ་གཞུང་ཚ་གི་མདོ་སྟོད་གི་སྤྱི་འཐུས་ནང་ལ་འོས་མི་གཅིག་ཡོད་རེད་ལ་དེ་ག་བ་སྐྱེས་ད། དེ་ཨང་གཉིས་པ་རེད་ད་གསུམ་པ་རེད་གཅིག་ག་སྐྱེས་དོ། ད་ངས་ག་དུས་ན་ལབ་བ་ལྡི་ལིའི་ཆུ་བཞི་སྒང་དྲུག་གི་བོད་པ་གི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་ཡ་ཁོ་ན་ལ་གཏམ་བསྡད་དགོས་རེད་ལབ་དོ། དེ་མིན་ན་ག་རེ། ཁོ་གི་སློབ་སྦྱོང་། ཁོ་གི་ཉམས་མྱོང་། ཁོ་གི་ལྷག་བསམ་ངས་ཧ་གོ་མེད། དེ་ཡིན་ན་ཁོ་གི་ཤེས་ཡོན། ཁོ་གི་ཉམས་མྱོང་འདི་ཚོ་ད་འདི་ངས་ཟེར་རྒྱུ་གི་མྱི་དེ་ཚོ་ལ་བསྡུར་ཡ་ཡོད་རེད། རྩ་བ་ཉིད་ནས་བསྡུར་ཡ་ཡོད་མ་རེད། གནམ་དང་ས་གི་ཁྱད་པར་ཆགས་བསྡད་ཡོད་རེད། ཡིན་ན་དེ་འདྲའི་གི་ཤེས་ཡོན་ཡོད་ན་ཉམས་མྱོང་ཡོད་ཀྱི་དེ་ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་ན་ཡ་ར་གོ་གནས་མཐོན་པོ་ལེན་མི་ཐུབ་ཡ་ན་ཞེན་ཁོག་དང་རྙོག་དྲ་ཅན་ཚང་མ་ཡ་ར་འཐེན་བསྡད་ཡ་དེ་རྒྱུ་མཚན་ག་རེ་བྱས་ཐུབ་དགོས་རེད། དེ་སུས་མི་ཡོད་རེད། དེ་དག་ངས་ནམ་རྒྱུན་ཟེར་དགོས་ནི་ལྡི་ལི་ཆུ་བཞི་སྒང་དྲུག་གི་བོད་མིའི་སྤྱི་ཚོགས་ནང་གི་ན་ཚ་ཆེ་ཤོས་དེ་དེ་རེད། ལྡི་ལི་ཆུ་བཞི་སྒང་དྲུག་གི་ཧ་གོ་སོང་། དངོས་གནས་དྲང་གནས་ཀྱི་མདོ་སྟོད་ཀྱི་ནང་ལོགས་ལ་ལྷག་བསམ་རྣམ་དག་ཡིན་གྱི་ཤེས་ཡོན་གཉིས་ལྡན་གྱི་ཤེས་འཇོན་གཉིས་ལྡན་གྱི་གཞོན་སྐྱེས་མྱི་ག་ཚོད་ཡོད་རེད། འདི་རིགས་ག་ཚོད་ནས་སླེབས་ཀྱི་ཡོད་མ་རེད། གསེར་རྟ་ཚུལ་ཁྲིམས་ཀྱི་ལོ་བཅུ་ཕྲག་གཉིས་གསུམ་ཟིག་ག་མདོ་སྟོད་ཀྱི་གྲོས་ཚོགས་ཀྱི་རྐུབ་བཀྱག་གི་མྱིང་བཟུང་བསྡད་དགོས་མྱི་རྫུན་མ་ཅིག་རེད། ད་སྐྱེ་ཁུངས་རྫུན་མ་རེད། ངས་སྔོན་མ་མང་པོ་བཤད། ང་ཚོ་རྒྱ་གར་སླེབས་དུས་རྒྱ་གར་ཐོག་དང་པོ་རྡ་རམ་ས་སྣེ་ལེན་ཁང་སླེབས་དུས་གསེར་རྟ་ཚུལ་ཁྲིམས་ཟེར་དེ་ངས་ངོ་མ་མི་ཤེས། ང་ཚོ་སྣེ་ལེན་ཁང་ན་བསྡད་དུས་དེ་སྣེ་ལེན་ཁང་ན་བསྡད་དུས་དེའི་ཁ་ཐུག་ལ་མགོ་ལོག་གི་བི་རི་གི་མགོ་ལོག་གི་ལོ་སར་བཏང་ན་ལོ་སར་མགོ་ལོག་བ་གསར་འབྱོར་ཆ་གི་སྐད་བཏང་འོང་དུས་གསེར་རྟ་ཚུལ་ཁྲིམས་རྡ་རམ་ས་གི་སྣེ་ལེན་ཁང་ན་མགོ་ལོག་གི་མྱི་དེ་ཆ་སྐད་བཏང་གི་ལས་སོང་། ང་ཚོ་སྣེ་ལེན་ཁང་གི་ནང་ཉལ་ས་ན་ང་འདི་རིགས་ཉལ་ས་མཉམ་དུ་ཉལ་ཁྲི་མཉམ་དུ་བསྡད་དོ་ནས་མགོ་ལོག་བ་ཁ་ཤས་ཡོད་གསར་འབྱོར་རྐྱང་རྐྱང་དེ་ཆ་ཚང་མ་ཁྲིད་འོང་ན་གསེར་རྟ་ཚུལ་ཁྲིམས་དང་། ད་ལྟ་གསེར་རྟ་ཚུལ་ཁྲིམས་ནས་བང་ཆེན་ཚུལ་ཁྲིམས་དང་ད་ལྟ་འདི་འཛམ་ཐང་གི་མྱི་དང་ཅིག་ཡོད་རེད། མགོ་ལོག་པ་རེད། དེ་ཁོ་ཕ་ཡུལ་འགྲོ་ཚར་རེད། ཁོང་ཚོ་གྲ་མ་དེ་ནས་མགོ་ལོག་པ་ད་ལྟ་ཐག་དབང་ཟེར་ཅིག་ཡོད་རེད། ཁོང་ཚོ་གྲ་མ་མྱི་ཁ་ཤས་ཟིག་གསར་འབྱོར་དེ་དུས་ལེན་ག་ལས་སོང་། དེ་དུས་ཁོ་མདོ་སྟོད་མ་རེད། ཁོ་ཁམས་པ་གསེར་རྟ་ཁམས་པ་མ་རེད། ཁོ་མགོ་ལོག་ཁོངས་གཏོགས་རེད། ཁོ་དེ་ཁོ་རང་ཚ་ལག་དེ་ཡོངས་སུ་རྫོགས་པ་དེ་རྗེས་སུ་ཁོ་འགྱུར་བ་བཏང་སོང་། འདི་འདྲའི་རྙོག་དྲ་ཆེ་བ་དེ་ད་ཁོ་གི་ཕྱིར་གྱི་ག་རེ་བཞག་སོང་། ཁོ་གི་ཕྱིར་གྱི་དེ་ན་ནིང་གྲོས་ཚོགས་ར་བ་ནང་ལ་སྐབས་17པ་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཡར་འཚོགས་འོང་དེ་ནི་བཀའ་ཤག་གི་བཀའ་བློན་ཡར་བདམས་དེ་ནི་བཀའ་བློན་གྱིས་གི་མར་ལངས་འགྲོ་ཡོད་དེ་འདི་འདྲའི་གཏོར་བཤིག་ཕྱིན་ནོ་དེ་མདོ་སྟོད་གི་ད་འདི་འདྲའི་ཡར་བཞག་གི་ཡོད་རེད། དེ་ཚོ་ཆོས་གཞི་འཐེན་ནོ་གང་ཟག་ད་ལྡི་ལི་ཆུ་སྒང་རེད་དོ། ལྡི་ལི་ཆུ་སྒང་ནང་ནས་ཨོ་རྒྱན་སྟོབས་རྒྱལ་གི་མཛུ་གུ་གང་བཙུགས་ན་དེ་རེད་དོ། ད་ལོ་ཨོ་རྒྱན་སྟོབས་རྒྱལ་གི་འོས་ཤོག་ཁ་ཐུག་གི་གསེར་རྟ་ཚུལ་ཁྲིམས་འོས་ཤོག་བླུག་དགོས་རེད་ཟེར་ནས་ཉི་མ་ང་སྡུག་སྐུ་གི་སྐད་ཆ་ག་འདྲ་དྲ་ཐོག་འགྲོ་གི་འདུག་དེ་ང་ཚོ་མ་ཉན་ཁ་ཡག་མ་རེད། ང་ཚོ་དངོས་ཡོད་གནས་ཚུལ་བྱས་ནས་བཤད་དགོས་རེད་མ་གཏོགས་གི་སག་གཅིག་ག་མ་ཉན་ཁ་ཡག་ཟིག་ཡེད། ད་འདི་གི་དུས་རབས་མྱི་ཟིག་ག་མ་ཉན་ཁ་ཡག་ཡེད་ས་འགྲོ་གི་མ་རེད། ད་ཡེད་ཐུབ་ཀྱི་མ་རེད། རྣམ་པ་ཚོ་གི་བསམ་བློ་ཡག་པོ་ཅིག་བཏང་ཟིག་ད། ང་ཚོའི་མདོ་སྨད་ཀྱི་ནང་ལོགས་ལ་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནས་མདོ་སྨད་ཀྱི་ནང་ནས་སྐྱིད་སྡུག་ནང་ནས་མར་ཕུད་ཡོང་ནས་ཡ་རབས་དག་པོ་སུས་བརྒྱབ་སོང་། ཨོ་རྒྱན་སྟོབས་རྒྱལ་གྱིས་བི་རི་ཡའི་ཧར་སྐད་བཏང་ནས་རྒྱལ་སྲས་ལེའུ་18བཤད་ནས་འདི་བྱས་སོང་། དེ་ག་རེ་བྱས་ནས་ཆོག་གི་རེད། དངོས་གནས་དྲང་གནས་ཀྱི་ལྡི་ལི་ཆུ་སྒང་གི་བོད་མི་རིགས་ཀྱི་རྩ་དོན་བསམ་དགོས་ན་ལྷག་བསམ་རྣམ་དག་གི་བོད་མི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་བྱེད་ཀྱི་ཡོད་ན་སྤྱིར་བཏང་དེ་འདྲ་མ་རེད། ཁ་གི་དེ་ཅིག་སྙན་པོ་ཟིག་བཤད་ད་བཤད་ནས་ཚོ་གི་ཆོས་བཤད་ནི་ད་ད་ལྟ་ལྡི་ལི་ཆུ་སྒང་གི་ལག་ལེན་ལས་ད་ལྟ་གཅིག་པ་གཅིག་རྐྱང་རེད། བཤད་ནས་ཚོ་གི་ད་སྡིག་པ་ཅི་ཡང་མི་བྱ་ཅིང་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་ཁ་ནས་དེ་འདྲའི་བཤད་ཆོག་རམ་ཟ་རྒྱུ་འབུ་ཟ་ལྟ་བུ་རོ་དེ་དེ་གཅིག་པ་རེད་དང་། ད་ལྟ་ཉན་ན་ད་ལྡི་ལི་ཆུ་སྒང་གི་རྒྱལ་བ་རིན་པོ་ཆེར་དམ་བཅའ་ཕུལ་དགོས་རེད་ཟེར། དམ་བཅའ་ཕུལ་ནི་ནང་ལ་ག་འདྲ་སེ་ཟེར་ཕུལ་གི་ཡོད་རེད། དམ་བཅའ་ག་འདྲ་སེ་ཟེར་ཕུལ་ཡ་ཡིན་པ། ཁྱེད་ཀྱི་ཁ་བཏང་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ནས་གང་ཟག་ལ་ང་ཚོ་རྒྱབ་སྐྱོར་ཡོད་དགོས། དེ་གི་ཁྱོད་ཀྱི་སྐུ་ཚེ་བརྟན་པར་ཤོག་ལབ་དགོས་རེད། ག་རེ་ལབ་དགོས་རེད། མིན་ན་ང་ཚོ་ཚང་མ་དོལ་རྒྱལ་དང་ང་ཚོ་སྐྱིད་སྡུག་གཅིག་པ་ཡིན་ཟེར་དགོས་རེད། དོལ་རྒྱལ་དང་ང་ཚོ་ལྡི་ལི་ཆུ་སྒང་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ཡ་རེད། དམ་བཅའ་ཕུལ་དགོས་རེད་བས། ཁྱེད་ཀྱི་སྐྱབས་མགོན་རིན་པོ་ཆེ་ཚང་མཚན་སྨད་བྱས་ནས་ཚང་མ་ང་ཚོ་ཡ་རབས་བདག་པོ་རྒྱབ་དགོས། ང་ཚོ་དེ་ཟེར་དམ་བཅའ་ཕུལ་དགོས་རེད། ག་རེ་ག་རེ་ལབ་ནས་དམ་བཅའ་ཕུལ་དགོས་རེད་ད། དམ་བཅའ་ཟེར་ཡ་དེ་ཆབ་སྲིད་འཁྲབ་རྒྱུ་མ་རེད། རྩེད་མོ་རྩེ་རྒྱུ་མ་རེད། དམ་བཅའ་ཟེར་ཡ་དེ་བླ་མ་གི་སྐུ་ཚེ་བརྟན་རྒྱུ་གི་ཆེད་དུ་ཕུལ་དགོས་རེད། བླ་མ་གི་སྐུ་ཚེ་བརྟན་ཡ་ལ་སློབ་མ་དམ་ཚིག་གཙང་མ་ཟིག་དང་སློབ་མ་བླ་མ་བླ་སློབ་གཉིས་ཀྱི་བར་བླ་མ་གི་ཅི་གསུང་གི་བཀའ་སྒྲུབ་འདུག་ནས་སློབ་མ་ཟིག་གི་སློབ་མ་དམ་ཚིག་དང་ལྡན་པ་བླ་མ་འདི་དང་ལྡན་པ་སྣོད་དང་ལྡན་པ་ཟིག་དགོས་ཀྱི་ཡོད་རེད། དེ་ མ་གཏོགས་གི་ད་ཟིག་རྩེད་མོ་རྩེ་རྒྱུ་རེད་བསམ་དགོས་ས་རེད། ཉ་དང་ཉུང་མ་གང་ག་ཡར་ར་བྲིས་ནས་དེ་ནང་ལོགས། ད་གཏམ་ཞིག་ཕུལ་གི་ཡིན་ཟེར་ད་འདི་དྲ་ཐོག་འགྲོ་གི་འདུག་ཡ་མཚན་པོ་རེད་ད། དེ་ཚོ་མི་མང་མགོ་སྐོར་བཏང་ཡ་རེད་ད། ད་འདི་གི་དུས་ཚོད་ལ་མི་མང་མགོ་སྐོར་བཏང་ཐུབ་གི་མ་རེད། འཁྲབ་ཐུབ་གི་མ་རེད་ད། ཁ་གི་བཤད་རྒྱུ་དང་ལག་ལེན་བསྟར་ཡ་དེ་རྦད་དེ་ལོག་རེད་ད། ད་ལྟ་ང་ཚོ་འདི་ཧྥ་རན་སི་ལ་ན་ད་ལོ་དབྱར་ཁ་ང་རྒྱ་མིའི་ཟ་ཁང་ན་ལས་ཀ་ལས་ས་ཟིག་ག་སྤུ་གུ་ཆུང་ཆུང་ཟིག་སླེབས་སོང་། སྤུ་གུ་འདི་མདུན་གི་སྤྱི་ཚོགས་ཞབས་ཕྱི་འདི་སར་བི་གི་དེ་མདུན་གི་ཞབས་ཕྱི་པ་གི་ལས་ཀ་ལས་ནི་སྤུ་གུ་ལོ་ཆུང་ཅིག་སླེབས་སོང་། ཁོ་གི་ང་ཚོ་ཁ་བརྡ་ཡིན་ནི་ད་དེ་ལབ་གི་འདུག་སྤུ་གུ་དེ་ང་ལ་ག་རེ་ལབ་སོང་ན། ད་ལྟ་ང་ཚོ་ཧྥ་རན་སི་ལ་འདི་འདྲའི་སྐྱིད་པོ་ད་ང་ཚོ་ལ་ཡིག་ཆ་འདི་རེད་རག་དེ་ང་ཚོ་ཆུ་བཞི་སྒང་དྲུག་གི་བཀའ་དྲིན་རེད་དེ་འདྲའི་ལབ་གི་འདུག་ཆུ་བཞི་སྒང་དྲུག་གི་རྒྱ་ནག་གུང་ཁྲན་ཏང་གི་བོད་ནང་གི་རྒྱ་ཡི་ཆ་ག་སློབ་གསོ་རྒྱག་པ་ན་འདྲ་ད་དེ་འདྲའི་འགྲེལ་བཤད་རྒྱག་ང་ཧ་འདྲ་འཐོར་སོང་ད། ངས་དཀོན་མཆོག་གསུམ་ཚད་ཟིག་ད་ངས་སྐྱག་རྫུན་ཟེར་ཟིག་མིན་ད། ཁྱོད་དེ་འདྲའི་སུས་ལབ་གི་འདུག་ལབ་ཡིན་ད་པཱ་ལགས་གིས་ལབ་གི་འདུག་ཟེར། དེ་འདྲའི་རེད་ད་ད། རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དང་རྒྱལ་བ་རིན་པོ་ཆེ་གི་མཚན་འདི་མེད་ན་ང་ཚོ་ད་ལྟ་གུས་གུ་ཟིག་གི་རྩ་ཆོད་གི་མ་རེད་ད། དེ་འདྲའི་བཀའ་དྲིན་བསམ་ཤེས་མེད་སྐྱོ་གི་མྱི་འདུག་ད་ལྟ་འདི་རིགས་ཕྱིར་རྒོལ་གི་མྱི་དེ་ཚོ་དེ་འདྲའི་འགྲེལ་བཤད་ལོག་པ་ཡོད། ད་ལྟ་དེ་ཧྥ་རན་སི་ན་ལོ་ཆུང་ཞ་ཞི་ལ་ཤེས་འདུག་དེ་བོད་ཀྱི་རྒྱལ་དར་མ་ཁྱེར་ན་ཆུ་བཞི་སྒང་དྲུག་གི་དར་ཆ་སོང་འགྲེལ་བཤད་རྒྱབ་ནི་འདུག་ཁྱེད་ཚོ། དེ་ག་རེ་བྱས་ནི་རེད། བོད་ཀྱི་རྒྱལ་དར་དེ་གི་རྒྱལ་ཁབ་ཀྱི་གོ་ཆོད་གི་མ་རེད། རྒྱལ་དར་གི་གོ་ཆོད་གི་མ་རེད། ང་ཆེས་རྣམ་རྟོག་ཟ་ཤོས་དེ་དེ་ཡིན་ད། དངོས་གནས་དྲང་གནས་ཡིན་ད། ཐ་ན་རྒྱལ་དར་ཟིག་ཙམ་ཟིག་ཁུར་མ་ཐུབ། ཐ་ན་རྒྱལ་དར་ཟིག་གི་བོད་རྒྱལ་ཁབ་ཀྱི་ཞུ་གཏུག་གི་ཆེད་དུ་སོ་སོ་གི་རྒྱལ་དར་ཞུ་གཏུག་ཟེར་གོ་བོད་དོན་བཤད་ན་འགྲོ་དུས་བོད་དོན་མ་བཤད་པ་ཅིག་ཆུ་བཞི་སྒང་དྲུག་གི་དར་ཆ་དེ་ཁུར་རེད་དེ་ཆུ་བཞི་སྒང་དྲུག་གི་སྐོར་འགྲེལ་བཤད་རྒྱབ་བསྡད་གི་ད། ཆེས་རྣམ་རྟོག་ཟ་ཤོས་ཀྱི་ལས་ཀ་རེད་ད་དེ་ཚོ། ད་ལྟ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ནང་ཅིག་ཕུལ་གི་ཡིན་ལབ་གི་ད་ཁྱེད་ཚོ། རྒན་མོ་རྐུབ་ཀྱི་ནང་ཤོར་གི་ད་དངོས་གནས་ཡིན། འོ་དེ་གི་ད་ཀ་བོ་ཆེ་ཡོང་བར་ཧོ་ངན་ཚིག་ཡོང་བར་མིན། ཀ་བོ་ཆེ་ཡོང་བར་ཡིན། ཨ་ནི་གདན་ས་ཁག་གི་དགེ་འདུན་པ་ཡོངས་རྫོགས་ལ་ངས་དེ་འབོད་སྐུལ་ཟིག་ཡིན་ནོ་ཡིན། ངས་ཆུང་ཆུང་ཟིག་གི་བསམ་པ་ཡར་འདོད་གི་བསམ་པ་ཅིག་བཟུང་ནོ་དེ་ཡིན། དེ་གི་ང་རང་ཉིད་འདིའི་ཐོག་ཡོང་ནས་སྐད་ཆ་བཤད་རྒྱུ་དེ་ང་མྱི་ཆེན་པོ་ཟིག་ཡིན་ད། ངས་ཅིག་བཤད་ན་གི་མྱི་ཟིག་གི་བསམ་བློ་འགྱུར་ཐབས་གི་བསམ་མེད་ངས་བྱེད་གི་མེད་ད། ང་རང་ཉིད་གི་སེམས་མ་ཚོར་ནོ་སྐད་ཆ་དེ་དྲ་རྒྱ་གི་དུས་རབས་འདི་ངར་གི་དྲ་ཐོག་ཡོང་བཤད་གི་ཡོད་ནི་ཡོད། དེ་གི་ཡང་ཁྱེད་རྣམ་པ་མི་དགའ་ནི་ཡོད་ད་ཡོད། འདིའི་འོག་ལ་ཅིག་བྲིས་འདུག་གི་འདུག་ཁྱེད་ཆ་གི་སོ་སོ་གི་རང་ཉིད་གི་མགོ་པར་བཞག་གི་དྲ་ཐུབ་ན་ནི་རྒྱབ་སྐྱོར་ཡོད་ལེ་ཡིན་ད་ལེ། ཁྱོད་རང་གི་དེ་ལ་ཅིག་ང་མི་དགའ་ཡིན་མེད། ཁྱོད་རང་གི་བསམ་ཚུལ་མི་མཐུན་པ་ཡོང་ཆོག་གི་རེད། ཁྱོད་རང་ང་མ་དགའ་ཆོག་གི་རེད། ཡིན་ན་ངི་འདིའི་ནང་ལོགས་ལ་ཡོང་ངེ་མཆན་རྒྱབ་དུས་སོ་སོ་རང་ཉིད་ཀྱི་མགོ་པར་ཙམ་ཟིག་འཇོག་མ་ཐུབ་པ་ནི་སྐྱབས་མགོན་རིན་པོ་ཆེ་གི་མགོ་པར་འདྲ་བོ་དང་། དེ་ནས་གུ་རུ་རིན་པོ་ཆེ་གི་པར་འདྲ་བོ་དང་། བླ་མ་ས་སྐྱ་གོང་མ་རིན་པོ་ཆེ་གི་པར་འདྲ་བོ་དེ་འདྲའི་རིགས་ཡོང་ན་ནི་ངའི་ཁ་ཐུག་གི་ཨ་ནི་ནག་ཁུང་ང་རྒྱང་བཞག་བཞག་ཡ་ཡིན་ཟེར་རྒྱུ་དེ་ཡིན། འོ་དེ་གི་ད་རྣམ་པ་ཚང་མ་ད་ང་ཚོར་ལྟ་རྒྱུ་རེད་ད། སྤྱིར་བཏང་གི་རྩ་བའི་ཆ་ནས་ནི་དངོས་གནས་དྲང་མོ་བཤད་པ་ཡིན་ན་ང་ཚོ་འཕགས་པ་དགེ་འདུན་པ་ཟེར་ད་ཨ་ནི་ཁོ་འདི་ཕྱི་གཉིས་ཀྱི་སྐྱབས་དང་། འདི་ཕྱི་གཉིས་ཀྱི་ཅིག་བདེ་སྡུག་བཅོལ་ས་དེ་འཕགས་པའི་དགེ་འདུན་པ་ཆགས་བསྡད་ཡོད་རེད། ད་འདི་གི་དུས་ཚོད་ལ་ང་ཚོ་དགེ་འདུན་པ་ཟིག་གི་དགེ་འདུན་པ་གི་སྡེ་གི་དེ་མང་ཚོགས་ནང་ལ་དཀའ་ངལ་བཟོ་ནི་སྟེགས་དཔོན་ཅིག་ཆགས་འགྲོ་བྱེད་ཀྱི་འདུག་དེ་མ་ཆགས་ཡག་གི་རེ་བ་ཡོད། དེ་མ་ཆགས་ཆགས་མ་ཆགས་ཟེར་དེ་ད་འདི་འོས་ཤོག་འདིའི་ལམ་ཁ་ནས་གདན་ས་གསུམ་གི་དགེ་འདུན་པ་གཙོར་བྱས་པ་གི་ཨ་ནི་ཆོས་བརྒྱུད་ཡོངས་རྫོགས་གི་འཐུས་མི་གི་དགེ་འདུན་པ་རྣམས་ཚང་མ་ལ་ཁྱེད་རྣམ་པ་ལག་ཡོད་རེད། ཁྱེད་རྣམ་པ་ཨ་ནི་མང་ཚོགས་དགོས་ཀྱི་ཡོད་ན། མང་ཚོགས་ལ་དགེ་འདུན་པ་དགོས་ཀྱི་ཡོད་ན། འདི་འདྲའི་གི་གཅིག་གི་གཅིག་གི་གཅིག་ག་བརྟེན་ན་གི་བསམ་བློ་ཡོད་པ་ཡིན་ན་ཁྱེད་རྣམ་པ་གི་འོས་ཤོག་ཡག་པ་ཟིག་བླུག་རྒྱུ་དེ་རེ་བ་རྒྱག་གི་ཡོད་ད། ལག་གཉིས་ཐལ་མོ་རྒྱབ་རེ་བ་རྒྱག་གི་ཡོད་མ་གཏོགས་གི་ཅིག་ད་ཟིག་བཤད་རང་ཁ་ཟིག་ཚ་མེད་རྩ་བ་ཉིད་ནས་བཤད་གི། དངོས་གནས་དྲང་གནས་གི་མྱི་གཞན་པ་འགྲིག་ས་ལ་ང་མི་འགྲིག་ཡ་གཅིག་ག་མེད་ད། ཡིན་ན་སེམས་གི་བཟོད་གི་མི་འདུག་སེམས་གི་མི་བཟོད་དེ་ཆི་ཟིག་རེད་ཟེར་ན། ང་ཚོ་གི་ད་འདི་གི་ཉག་ཕྲ་བའི་དུས་རབས་འདི་མི་ཅིག་ག་ཐུག་གོ་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཚ་ཆེ་དེ་ཅིག་ཉི་མ་རེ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 ་གི་ལོ་རེ་ལེ་རེ་གི་སྐྱབས་མགོན་རིན་པོ་ཆེ་གི་ཞལ་ངོ་གི་རྒས་ཉམས་ཐོན་ནོ་ནོ་དེ་ཅིག་དེ་དེ་དངོས་གནས་དྲང་གནས་གི་ངུས་ན་ངུ་ཐུབ་ནས་མྱིག་གི་ནང་མཆི་མ་རང་དབང་མེད་དུ་མཆི་མ་ཤོར་རང་རྒྱུ་གི་གནས་ཚུལ་ད་ལྟ་ང་ཚོ་ཐོན་བསྡད་ཡོད་རེད། དེ་འདྲའི་གི་ཛ་དྲག་ནང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་ནས་བཙན་བྱོལ་བོད་མི་ཡོད་དོ་ཅོག་དེའི་ནང་གི་ གདན་ས་ཁག་གཙོས་བྱས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གི་གཙོས་བྱས་པའི་དགོན་སྡེ་ཚང་མ་ཆེས་མི་དཀའ་ལས་ཟིག་བརྒྱབ་པ་རེད། འདིའི་དཀའ་ལས་བརྒྱབ་ནི་འདི་ཕྱི་ཕྱོགས་སུ་མ་འགྲོ་བ་དེ་ད་ལྟ་ད་ལྟར་འདིའི་ལས་ཐོག་ན་ཡོད་པའི་དགེ་འདུན་པ་རྣམ་པ། བཞུགས་བཞིན་པའི་དགེ་འདུན་པ་རྣམ་པ་ཁྱོད་རང་ཚོ་ལག་ཡོད་རེད། ཁྱོད་ཚོ་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཡང་སྒོས་བོད་མི་རིགས་ཀྱི་རྒྱལ་ཁབ་དེ་ལྷག་པར་དུ་སངས་རྒྱས་བསྟན་པ་གི་བསྟན་དོན་བསམ་པ་ཡིན་ན་ཁྱེད་རྣམ་པ་གི་ད་རེས་འོས་ཤོག་བླུག་ཡ་དེ་ཅིག་མ་ནོར་ན་ཡག་པོ་ཡོད་རེད་བསམ་ཡ་དེ་ངས་ཉིན་ང་ཟིག་གི་ནང་ལ་ཅིག་ཁ་ནས་ཁ་ཡང་ཅིག་ཚིག་བཟང་ཅིག་ཐོན་ཟེར་ན་མི་འདྲ་གི་དེ་མོ་ཅིག་ཅིག་བཤད་ནོ་དེ་ཡིན། རྒྱུ་མཚན་ཆི་ཟིག་རེད། ང་ཚོ་ད་ལྟ་གི་སྤྱི་ཚོགས་ནང་ལ་དགེ་འདུན་པ་ལ་འོས་ཤོག་མི་རིགས་གི་བླུག་ཡ་ད་ཅིག་ཧང་སང་བསམ་འཆར་དུ་འབུ་དང་། ང་འདྲ་བས་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རྩ་བ་ནས་དོར་བཞག་ད་ནི་མི་དགོས་གི་ཟེར་ནོ་དེ་ཡིན། མི་དགོས་གི་རྒྱུ་མཚན་དེ་ད་མང་པོ་བཤད་ཚར་ཡིན། ད་ལྟ་འདྲ་ན་ངས་ག་རེ་དྲན་གི་ཡོད་རེད་ལབ་ན། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་གི་ཟེར་ད་དེ་དགེ་འདུན་པ་སྤྱི་ལ་ཅིག་གི་སྡང་ཟུག་བཟང་བོ་ནི་འདྲ་དེ་ཁ་ཞིག་འགྲེལ་ལོག་རྒྱག་གི་ད་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་འདི་ནང་བཞིན་བྱས་ནས་མི་སྣ་དགེ་ལུགས་པ་དེ་ཚོ་གི་ད་དགེ་འདུན་པ་དགོན་སྡེ་ཚང་མ་གི་ཆོས་བརྒྱུད་དེ་ཚོ་གི་ད་འདི་གི་སྤྱི་འཐུས་ཡོང་ས་གི་ལམ་ཁ་དེ་འགྱུར་བ་ཅིག་གཏང་དགོས། འགྱུར་བ་དེ་ཆི་རིགས་གཏང་དགོས་གི་ལབ་ན། འདི་ཧན་ཆད་གི་དགེ་ལུགས་གི་སྤྱི་འཐུས་ཡིན་ན་ཆོག་གི། ཆོས་བརྒྱུད་སུ་འདྲ་ཟིག་གི་སྤྱི་འཐུས་གི་གྲྭ་བ་ཅིག་ཡར་ལངས་དགོས་ན་དགེ་འདུན་པ་ཅིག་ལངས་དགོས་ན་དགོན་པ་གི་སྐྱིད་སྡུག་ནང་ནས་དགོངས་པ་བཞེས་ནས་ཁོ་ཚོ་རང་ཉིད་ཕྱི་ལ་ཐོན་ནས་ཨ་ནི་འགན་འཁུར་ཡར་ལངས་ན་དགེ་འདུན་པ་གི་བླུགས་ནས་ཐོབ་ན་ཐོབ་རེད། དེ་འདྲ་ཡོང་ན་དེ་ཧ་ཅང་གི་ངས་ཡག་པོ་འདུག་གི་འདུག་བསམ་གི་འདུག་དེ་མ་གཏོགས་གི་ཟ་ས་དེ་བསྡད་ས་ཉལ་ས་ཚང་མ་གྲྭ་ཚང་ནང་གི་གྲྭ་ཚང་ལས་མ་ཐོབ། གྲྭ་ཚང་ནས་བཏང་ན་སོ་སོའི་ལྟོ་གོས་ལ་གང་འཕྲད་གི་ཙམ། སྤྱི་ཚོགས་ཀ་ཡོང་བའི་གྲྭ་ཚང་གི་སྔོན་ཐོན་དེ་ཡང་མ་འགྲུབ། མང་ཚོགས་ཀྱི་འདོད་པ་དེ་ཡང་མ་ཁེངས། དེ་ནས་གྲྭ་ཚང་དང་མང་ཚོགས་ཀྱི་བར་ལ་ཨ་ནི་མང་ཚོགས་ཀྱི་ཡིད་ཆེས་དད་པ་གང་ཟག་ལགས་རང་རོགས་ཚང་མ་གི་རྐང་བ་རང་རོགས་རང་གི་རྐང་བ་རང་གི་སྟ་རེ་རྒྱབ་འགྲོ་འདུག་ཡ་གི་དེའི་ལམ་ཁ་དེ་མེད་ཀྱི་ཟིག་བྱས་ན་ཡག་པོ་ཧ་ཅང་གི་ཡག་པོ་ཡོད་ས་རེད་བསམ་གི་འདུག་སྤྱིར་བཏང་གི་ང་ཚོ་དགེ་འདུན་པ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་གི་ཟེར་ཏེ་དགེ་འདུན་པ་ལ་འོས་ཤོག་གི་ཐོབ་ཐང་མེད་གི་ངས་རྩ་བ་ཉིད་ནས་མི་དགོས་གི་ཟེར་གི་རྩ་བ་ཉིད་ནས་མེད། རྒྱལ་ཁབ་མང་པོ་ཟིག་ག་དགེ་འདུན་པ་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་མེད་ཡ་དང་ལང་ཡ་མེད་པ་དེ་རེད་ཟེར་ཏེ་ང་ཚོ་བོད་པ་ལ་དེ་འདྲ་མ་རེད། ང་ཚོ་བོད་པ་གི་དགེ་འདུན་པ་དེ་ཚོ་སོ་སོ་གི་འོས་ཤོག་བླུག་བསམ་ན་རང་དབང་གི་ཐོག་ནས་བླུག་ཡ་ཡོད་རེད། ཆོལ་ཁ་གང་གི་ཁོངས་ནས་ལངས་བསམ་ན་ལང་ཡ་གི་ཐོབ་ཐང་ཡོད་རེད། དམིགས་བསལ་གི་ང་ཚོ་གི་ད་ལྟ་གི་དེ་ཆོས་བརྒྱུད་གི་འདི་ང་ཆོས་བརྒྱུད་གི་སྐུ་མཁྱེན་ཟེར་ནས་འདི་འདྲ་འདྲ་འདྲ་རྩ་བ་ཉིད་ནས་མི་དགོས་གི་ང་ཚོ་ཕན་ཐོགས་ནི་རྩ་བ་ཉིད་ནས་མ་རེད། ཁ་ནང་གི་སོ་དེ་ད་ཕན་མི་ཐོགས་ཡོང་ན་སོ་འབུ་གི་ཟ་འོང་ན་ཁ་ནང་ལ་སོ་མེད་ན་ཡོང་ཡ་ཡོང་མ་རེད། ད་ཡིན་ན་སོ་འབུ་གི་ཟ་འོང་ན་ད་བཞག་ནས་ཕན་མི་ཐོགས། དེ་ཟུག་རྒྱག་ད་སོ་མར་བཀོག་ཟ་ན་སྙིང་སང་འགྲོ་གི་འདུག་འོ་དེ་ད་གཅིག་པ་རེད་ང་ཚོ་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་རེད་ད་རྩ་བ་ཉིད་ནས་དགོས་ཡ་ཟིག་མ་རེད་ང་ཚོ་ལ། ད་ལྟ་ང་ཚོ་ལོ་འདི་ཚོའི་རིང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ང་ཚོ་ལ་ཆི་འདྲ་འདྲའི་དཀའ་ངལ་བཟོས་སོང་། ཆི་འདྲ་འདྲའི་རྙོག་དྲ་བཟོས་སོང་། ད་ལྟ་གྲོས་ཚོགས་ར་བའི་ནང་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ལས་ཐར་ཆ་དྲག་ནས་སྐད་ཆ་བཤད་ན་མྱི་སྐྱ་གི་ནང་འདུག་ཡིན། ང་ཚོ་ངོ་མ་ཡིན་ད་ང་ཚོ་ཡག་པོ་ཅིག་ལྟ་ད་སུས་བཤད་གི་འདུག་བཤད་གི་མི་འདུག་བ། ལྷག་པར་དུ་ཆོས་བརྒྱུད་ཀྱི་ད་སྤྱི་འཐུས་ནང་ནས་ད་དགེ་ལུགས་ཀྱི་སྤྱི་འཐུས་ཀྱི་འོས་ཤོག་དེ་ཏོག་ཙམ་གྲངས་མང་བོ་རེད་མ་གཏོགས་གཞན་པ་ཆོས་བརྒྱུད་དེ་ཚོ་གི་སྤྱི་འཐུས་ཀྱི་འོས་ཤོག་གྲངས་ཀ་དེ་ད་ཟིག་རེད་འདུག་གེམ་ཟིག་གི་རྒྱ་དཔོན་གྱི་འོས་ཤོག་གི་གྲངས་ཀ་ཟིག་གི་ཐོག་ནས་ཨ་ནི་སྤྱི་འཐུས་ཅིག་ཆགས། སྤྱི་འཐུས་ཆགས་དུས་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཆགས་ན་ཁྱད་པར་མི་འདུག་ལྷག་བསམ་རྣམ་དག་གི་སྤྱི་པ་གི་ལྷག་བསམ་རྣམ་དག་གི་ཐོག་གི་ལས་ཀ་ཡི་སོང་ན་འདི་ནི་ཁྱད་པར་ཡོད་མ་རེད། ད་འདི་ག་ཚོད་ཁྱད་པར་བཟོ་གི་འདུག་ག་འདྲ་རྙོག་དྲ་བཟོ་གི་འདུག་ཁ་མ་བཅོས་སྐྲ་མ་བཤིག་གང་ཟག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་བཟོ་ཡོང་གི་འདུག་དངོས་གནས་བཤད་ན་དེ་འདྲ་ཅིག་མ་རེད། དགེ་འདུན་པ་ཟེར་བ་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཡིན་ན་ད་ལྟར་ང་ཚོ་བཙན་བྱོལ་གྱི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་མིང་འཁུར་ནི་དེ་ཚོ་གི་ང་ཚོ་སྤྱི་ཚོགས་ལ་ཆེས་མི་དཀའ་ངལ་བཟོས་སོང་། ད་མི་རྒན་པ་ལ་ལ་ཞིག་གིས་ཟེར་གི་འདུག་ད་ལྷ་རམས་པ་དགེ་བཤེས་མཁན་པོ་མཛད་དང་འདི་ད་ཅིག་ཤེས་མེད་འདྲ་སྟེང་ནས་རྒྱབ་ཡོང་གི་འདུག་ལབ་གི་འདུག་དེ་རྒྱུ་མཚན་ཆི་ཟིག་རེད། གྲོས་ཚོགས་ར་བ་ནང་གི་ལྷ་རམས་པ་དགེ་བཤེས་ལྷ་རམས་པ་སློབ་དཔོན་མཁན་པོ་མཛད་ནི་གི་དེ་ཚོ་རྣམ་པ་ཚང་མ་གི་ཞབས་ཕྱི་ལ་ལས་གི་བྱེད་སྟངས། ཁ་ནང་གི་ཚིག་བེད་སྤྱོད་བཏང་སྟངས། ལས་གི་རྣམ་འགྱུར་སྟོན་སྟངས། མང་ཚོགས་ལ་བཤད་ནོ་སྨྱོན་པ་རེད། འདི་གི་དགེ་འདུན་པ་སྤྱི་ཡོངས་ལ་ག་ཚོད་གི་ཕན་ཐོགས་གནོད་གི་འདུག་དེ་རྣམ་པ་ཚང་མ་བསམ་བློ་བཏང་རྒྱུ་རེད། ཨོ་དེ་ཡིན་དུས་རྣམ་པ་ཚང་མ་གི་འདི་ཅིག་བྱེད་རོགས་གྱིས་ཟེར། དེ་གི་ངས་དེ་དང་ཆབས་ཅིག་ཏུ་མ་འོངས་པ་གི་སྐབས་18་དུ་བུད་ནས་གི་སྤྱི་འཐུས་རྣམ་པ་ཡར་ད་ལྟ་ཡིན་ན་ངས་སྒྲུབ་གི་ཡིན་ཁོས་སྒྲུབ་གི་ཡིན་ཟེར་ནས་མང་པོ་ཞིག་ཡོང་གི་རེད། མང་ཚོགས་གི་ཡར་ཁྱེད་རྣམ་པ་བསྐོ་གི་ཡོད་རེད། བསྐོས་ནས་རྐུབ་བཀྱག་སྟེང་བུད་སོང་ན་ལྷག་བསམ་རྣམ་དག་གི་བོད་མི་རིགས་ཀྱི་རྩ་དོན་འདི་ཡག་པོ་ཅིག་སྒྲུབ་རོགས་གནང་ཟེར་ནས་བཅའ་ཁྲིམས་བསྐྱར་བཅོས་དགོས་པ་དེ་ཚོ་ཁ་ཚ་དགོས་གཏུག་གི་ང་ཚོ་གི་སྤྱི་ཚོགས་ནང་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་པ་དཔེ་མང་པོ་ཟེར། དེ་ཚོ་རྣམ་པ་ཚང་མ་གི་ཡག་པོ་ཅིག་སྔོན་གི་སྤྱི་འཐུས་ལས་ལྷག་ཟིག་བྱེད་རོགས་གནང་ཟེར་རེ་བ་རྒྱག་གི་ཡོད། ངེད་ཚོ་ད་ལྟ་ཡར་ལངས་དགོས་ན་མང་པོ་ཟིག་ག་རེ་བ་རྒྱག་གི་ཡོད། དེ་བླུག་ག་བླུག་གི་ཡོད། ཡིད་ཆེས་བྱེད་གི་མ་འོངས་པ་ཨ་ནི་རྣམ་པ་ཚང་མ་ཡོང་ནས་རེ་བ་ཡོད་ཟེར་བ་ཡིན། དེ་ཡིན་དུས་ད་དེ་མོ་ཟིག་གི་འཇོག་གི་ཡིན། རྣམ་པ་ཚང་མ་དེ་གི་ད་ཡང་ཅིག་སྐད་ཆ་དེ་ངའི་སྐད་ཆ་ལ་ཆ་བཞག་ཡོད་མ་རེད། མགོ་རྔ་ཡོད་མ་རེད། མྱི་ཟེར་སློབ་སྦྱོང་མེད་ནི་དེ་མོ་ཟིག་ནི་རེད། ཨ་ནི་སྐད་ཆ་གྲ་འགྲིག་པོ་ཡོད་མ་རེད། ཁྱི་སྐྱུག་པ་སྐྱུག་ནི་འདྲ་ཟིག་ནི་རེད། ད་གང་ལྟར་ང་འདིའི་ཐོག་ལ་ངའི་སྐད་ཆ་དྲན་འདྲི་ཨ་འདྲི་གི་གཏན་ནས་ཡོང་ནི་མ། ང་ས་གཅིག་ག་ཡིག་ཚད་བཏང་ན་ཡོང་གི་མ། ང་བརྒྱ་ཆ་ལེན་གི་ཡོང་ནི་མ། ང་རང་ཉིད་ཀྱི་བསམ་འཆར་བཤད་ནི་ཡོང་ནི་དེ་ཡིན། དེ་མི་ཟིག་འདི་དེ་གི་མཚམས་འདི་མི་ཟིག་གི་འཇོག་གི་ཡིན། རྣམ་པ་ཚང་མ་ད་དོ་ནུབ་ང་འདི་ཐད་གཏོང་བ་ཡོང་བ་ལྟ་མཁན་ད། ཨ་ནི་དགའ་རྟགས་སྐྱོན་ན་ཨ་ནི་སྡུག་རྟགས་སྟོན་ན་ཚང་མ་ལ་བཀའ་དྲིན་ཆེ། གང་ཡིན་ཟེར་ན་ང་ལ་ཁྱེད་ཅག་གིས་གང་ལྟར་ཁྱོད་མ་དགའ་ཡི་ང་ལ་མགོ་དམར་པོ་བསྟན་ན་ཆོག་ཡི་གེ་སྡུག་ཅག་བསྟན་ན་ཆོག་མཛུབ་གུ་མགོ་རྔ་བརྗེས་ན་ཆོག་གང་ལྟར་ཁྱོད་ང་ལ་མྱི་གྲངས་ཟིག་གི་རྒྱབ་སྐྱོར་ཡོད་བཞག་པ་རེད། བཀའ་དྲིན་ཆེ་ཟེར་གི་ཡིན། ཁྱོད་གཅིག་ཡོང་ན་ང་ལ་མྱི་གྲངས་གཅིག་མང་རེད། ཁྱོད་ཡོང་ན་ང་མྱི་25་ནས་ཁྱོད་ཡོང་ན་26་ཆགས་རེད། ད་24་ཡོད་ན་ཁྱོད་ཡོང་ན་25་ཆགས་རེད། དེ་དུ་དེ་གི་མྱི་གྲངས་གཅིག་གི་རྒྱབ་སྐྱོར་ཡིས་ཁྱོད་ལ་བཀའ་དྲིན་ཆེ་ཟེར་གི་ཡོད། ང་ལ་མ་དགའ་ནི་ད་ལྟ་འདི་ན་རྫ་བློ་བཟང་ཟེར་དགོས་ནི་འདྲ་འདྲ། ད་དར་ནག་ཟེར་དགོས་ནི་འདི་ཚོ་ལ་བཀའ་དྲིན་ཆེ་ཟེར་གི་ཡིན། རྒྱུ་མཚན་ང་ལ་མྱི་གྲངས་གཅིག་གི་རྒྱབ་སྐྱོར་ཡིས་བཞག་རེད། ང་ཐད་གཏོང་བ་ཡོང་ནི་ཁྱེད་ཆོ་ཡོང་མྱི་གྲངས་མེད་དེ་ངས་བཤད་འདུག་གོ་ན་ང་རང་གི་ང་ར་ཅིག་གི་ལྕགས་སྲིན་པོ་འདྲ་མ་མཚན་པ་འདྲ་ཅིག་འདུག་ང་རང་གི་ཁེ་བཤད་རེད་གོ་ཁྱོད་ཚོར་བ་ཡོད་གོ་ཁྱེད་ཆོ་ག་ཡོང་མྱི་གཅིག་གི་ཡོང་ངེ་བལྟས་ན་ད་དེ་ང་ཅིག་ཡང་བཤད་ཡ་གི་སྐད་ཆ་བཤད་ཡ་གི་ཅིག་ཚོར་བ་འདྲ་འདུན་པ་འདྲ་ཅིག་སླེབས་གི་འདུག་ཨོ་དེ་ཡིན་དུས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་ཡིན། དེ་གི་ད་ང་འདྲ་ཅིག་གི་སྐད་ཆ་བཤད་ནོ་ཡོང་ངེ་ཉན་ནས་ལྟ་ན་དེ་གི་དགའ་རྟགས་སྡུག་རྟགས་རྒྱབ་ནོ་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་གི་འདི་མི་ཟིག་གི་མཚམས་འཇོག་གི་ཡིན། དེ་གི་བདུན་ཕྲག་རྗེས་མ་གི་གཟའ་སྤེན་པ་ལ་རྣམ་པ་ཚང་མ་ཤུགས་རྒྱོབ་ཤོག་ཟེར་ཡ་ཡིན། ད་ང་ཚོ།